སུ་རེད། ལགས་སོ། རྒན་ལགས་དང་ཆོས་གྲོགས་ཚང་མར་དུས་གསུམ་བདེ་ལེགས། ད་རེས་བསྐྱར་བཤད་དེ་ཁ་གསལ་བྱུང་ཟེར་ནས་ང་རང་འབད་བརྩོན་བྱེད་ཀྱི་ར། ངས་ཐོ་བྲིས་རོགས་མང་པོ་བྱེད་ད་བྱེད། ད་ང་ཚོ་ཁ་སང་ང་ཚོ་འགྲོ་བཞིན་པ་འདི་སེམས་ཙམ་པའི་ལུང་སྒང་ལ་འགྲོ་བསྡད་ཤག་ར། སེམས་ཙམ་པའི་ལུང་ནང་ལ་ང་ཚོ་དང་པོ་སྐད་ཆ་ག་རེ་བྱུང་ཟེར་ན་ད། ཆོས་ང་ཚོ་ད་སྤྱིར་བཏང་གི་སེམས་ཙམ་པའི་ལུང་ལ་ཆོས་ཐམས་ཅད། ཆོས་ཐམས་ཅད་ག་ལབ་ད་བདེན་པ་གཉིས་གང་རུང་ཡིན་དགོས་ཀྱི་རེད། ཡང་མིན་ན་ཀུན་རྫོབ་བདེན་པ་རེད། ཡང་མིན་ན་དོན་དམ་བདེན་པ་རེད། ད་འདི་དབྱེ་བ་དཔྱད་དུས་ཙམ་པ་ལ་ཀུན་རྫོབ་བདེན་པ་ནང་ལ་ག་རེ་ག་རེ་ཚུད་ཟེར་ན་སེམས་ཙམ་པའི་ལུང་གཞི་བཟུང་བྱེད་དུས་ཙམ་པ་ལ་གཞན་དབང་དེ་ཨ་ནི་བདེན་པར་གྲུབ་པ་རེད། ཨ་ནི་ཡིན་ན་ཡང་འདི་ཀུན་རྫོབ་བདེན་པ་གི་ཆགས་ཀྱི་རེད། ཚིག་གཅིག་ལ་ཡིན་ད་དེ་ད་དེ། སེམས་ཙམ་པའི་ལུགས་ཟེར་ཡ་འདྲ་བོ། ག་ཡི་སྒྲ་དོན་དེ་ཏོག་ཙམ་ཤུགས་ཆེ་སུ་གཏོང་དགོས་འདུག་ང་ཡི་སྒྲ་དོན་འདྲ་བོ་ཏོག་ཙམ་སླེབས་འོང་འདུག་ཁྱོད་རང་སེམས་ཙམ་པའི་ལུགས་ཟེར་ཡ་དེ། ཨ་ལས་སེམས་ཙམ་པའི་ལུགས། ང་ཡི་ལུང་ལ་དེར་ད། ལགས་ལགས། སེམས་ཙམ་པའི་ལུགས་གཞི་བཟུང་གིས། ཀུན་རྫོབ་བདེན་པ་ནང་ལ་གཞན་དབང་ཚུད་ཀྱི་ཡོད་པ་བྱས། ཀུན་བཏགས་ཚུད་ཀྱི་ཡོད་པ་བྱས། སྤྱིར་བཏང་གི་གཞན་དབང་དེ་བདེན་པར་གྲུབ་པ་ཡི་རེད། ཡིན་ན་ཡང་ཀུན་རྫོབ་བདེན་པ་གི་ཆགས་འགྲོ་གི་རེད། ཨ་ནི་ཀུན་རྫོབ་བདེན་པ་ནང་ལ། ཀུན་རྫོབ་བདེན་པ་ལ། ད་སེམས་ཙམ་པའི་ལུགས་གཞི་བཟུང་གིས་རྟག་པ་དང་མི་རྟག་པ་གཉིས་ཆ་ཡོད་རེད། རྟག་པ་རྟག་པ་མ་ཡིན་པ་གཉིས་ཀ་ཡོད། ཨ་ནི་དོན་དམ་བདེན་པ་དེ་སེམས་ཙམ་པའི་ལུགས་ནང་ལ། དོན་དམ་བདེན་པ་དེ་ཡོངས་གྲུབ་བྱས་སྟོང་ཉིད། ཨ་ནི་དོན་དམ་བདེན་པ་ཡིན་ན་སྟོང་ཉིད་ཡིན་དགོས་ཀྱི་རེད། ཨ་ནི་དེ་འདྲའི་ཅིག་ལས་ར། ད་ང་ཚོ་བདེན་པར་གྲུབ་པ་དང་ཡང་བདེན་པར་མ་གྲུབ་པའི་གི་དབྱེ་བ་དཔྱད་དུས་ཙམ་པ་ལ། སེམས་ཙམ་པའི་ལུགས་ནང་ལ། བདེན་པར་གྲུབ་པ་ལབ་དུས་ཙམ་པ་ལ་རྒྱུ་རྐྱེན་གཞན་ལ་བརྟེན་ནས་སྐྱེ་བ་ཡིན་ན་ཨ་ནི་འདི་བདེན་པར་གྲུབ་པ་རེད། ལབ་ནས་བདེན་པར་གྲུབ་པ་ནང་ལ་རྒྱུ་རྐྱེན་གཞན་ལ་བརྟེན་ན་ཡིན་པར་བདེན་པར་གྲུབ་པ་རེད་དེ་ཚུད་པ་བྱས། བདེན་པར་གྲུབ་པ་ནང་ལ་ཡང་སྟོང་ཉིད་རྟོགས་པའི་བློ་དེ་རྩད་ནས་རག་གི་ཡོད་ཙང་ཨ་ནི་སྟོང་ཉིད་འདི་གི་བདེན་པར་གྲུབ་པ་ཡིན་རེད། བདེན་པར་གྲུབ་པ་དེ་སྤྱིར་བཏང་གི་དོན་དམ་བདེན་པར་གྱི་ཡིན་པ་བྱས། ཨ་ནི་འདི་ནང་ལ་གཞན་དབང་གི་ཚུད་དགོས་འདུག་ར། ཨ་ནི་བདེན་པར་གྲུབ་པ་ནང་ལ་ད་ཡོད་དགོས་ཀྱི་རེད། བཙལ་ན་རག་ཡ་ཡོད་པ་དེ་བྱས། ད་བདེན་པར་མ་གྲུབ་པ་དེ་འདི་ནང་ལ་ཆགས་ཡ་དེ་ཡང་ད་ཀུན་བཏགས་དེ་ཆགས་བསྡད་ཤག་ཨ་ནི་བདེན་པར་གྲུབ་པ་ནང་ལ་ཡོངས་གྲུབ་དང་གཞན་དབང་གཉིས་བདེན་པར་གྲུབ་པ་དེ་ཆགས་བསྡད་ཤག་ར། ཨ་ནི་དེ་འདྲའི་ང་ཚོ་དེ་འདྲའི་ཞིག་ལས་ས་ད། དངོས་སྨྲ་བ་ལ་དངོས་སྨྲ་བ་ལབ་ཡ་དེ་ཐ་སྙད་དེ་ག་པར་སྦྱར་གྱི་རེད་ཟེར་ན་དངོས་པོ་བདེན་པར་གྲུབ་པ་ཁས་ལེན་མཁན་དེ་ཚོ་ལ། ད་དངོས་པོ་བདེན་པར་གྲུབ་པ་ཁས་ལེན་མཁན་དེ་སུ་སུ་ཡོད་ལབ་ན་བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། ད་དངོས་པོ་བདེན་པར་གྲུབ་པ་ཁས་ལེན་མཁན་ནང་ལ་སེམས་ཙམ་པ་དེ་འདུག་ཚུད་པ་བྱས་ཡ། སྟོང་ཉིད་དང་ཆོས་བདག་མེད་ཁས་ལེན་མཁན་དེ་ནང་ལ་ཡང་སེམས་ཙམ་པ་དེ་གང་ལྟར་ང་ཚོ་ཐེག་ཆེན་ཁོངས་ལ་ཚུད་པ་བྱས། ཐལ་འགྱུར་བ་དང་སེམས་ཙམ་པའི་ནང་ཆགས་འགྲོ་རེད། ཨ་ནི་དེ་ནས་ང་ཚོ་འདི་གང་ལས་ད་དུས་གསུམ་ག་ལ་དུས་འདས་པ་ད་ལྟ་འདས་པ་ད་ལྟ་བ་མ་འོངས་པ། ད་དུས་གསུམ་དེ་ཡང་ཁྱད་པར་ཅན་དག་དེ་ག་འདྲས་ཆགས་ཟེར་ན་སེམས་ཙམ་པའི་ལུགས་ནང་ལ་འདས་པ་དང་མ་འོངས་པ་གཉིས་ཀ་འདི་མེད་དགག་རེད། འདི་རྟག་པ་རེད། འདི་འདས་པ་དང་མ་འོངས་པ་གཉིས་ཀ་མེད་དགག་ཡིན་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། འདི་ལ་སྒྲུབ་པའི་བློ་དེ་འདྲ་གང་ཤར་ཡ་ཡོད་མ་རེད། འདི་སྟོང་ཉིད་ལྟ་བུ་རེད། འདས་པ་འདི་ཡོད་རེད་དེ་མེད་པ་ཆགས་པ་འགྲོ་ད་ག་ལ་རེད། འདི་སྒྲུབ་པ་གང་བསྟན་གྱི་མ་རེད། འདས་པ་ཡོད་པ་འདི་མེད་པ་ཆགས་པ་དང་ཨ་ནི་མ་འོངས་པ་འདི་བློ་ལ་གང་ཤར་ཡ་མེད་སྐྱོ་ཆགས་ཀྱི་རེད། ད་གཙོ་ཆེ་ཤོས་དུས་གསུམ་གྱི་དབྱེ་བ་དཔྱད་དགོས་ཡ་རྒྱུ་མཚན་དེ་སེམས་ཙམ་པའི་ནང་ལ་ད་བྱེ་བྲག་སྨྲ་བའི་གི་ལུགས་ནང་ལ་ག་ལ་རེད་ཟེར་ན་འདས་པ་དང་མ་འོངས་པ་འདི་མེད་པའི་ཡོད་མ་མེད་པའི་གི་གཞི་གྲུབ་པའི་གི་ཡིན་དུས་ཙམ་པ་ལ་ནི་ད་ལྟ་བ་རེད་ལབ་ཡ་ཅིག་བཤད་ཀྱི་འདུག་ར། ཨ་ནི་མདོ་སྡེ་པ་དང་སེམས་ཙམ་པའི་གི་འདས་པ་དང་མ་འོངས་པ་འདི་མེད་པ་མ་རེད། ཡོད་རེད། ཡིན་ནའི་འདི་ག་རེ་ཁོངས་གཏོགས་ཆགས་པ་རེད་ཟེར་ན་མེད་དགག་ཁོངས་གཏོགས་ཆགས་པ་རེད། འདི་གི་སྒྲུབ་པ་གང་སྟོན་གྱི་མི་འདུག་ཨ་ནི་ཡིན་ནའི་ཡང་དབུ་མ་ཐལ་འགྱུར་བའི་ལུགས་ལ་འདས་པ་དང་མ་འོངས་པ་འདི་ཚང་མ་དངོས་པོ་རིགས་ཆགས་ཀྱི་རེད་ལབ། ད་འདི་ང་ཚོ་བྱེ་བྲག་སྨྲ་བའི་གི་འདི་ནང་བྱེ་བྲག་སྨྲ་བ་གྲུབ་མཐའི་ལྟ་བ་ནང་ལ་དུས་གསུམ་དེ་འདུག་ཁོང་ཚོ་ནང་དབྱེ་བ་འདུག་ཅེས་ཕྱེ་བསྡད་ཤག་ར། ཨ་ནི་དེ་ནས་ང་ཚོ་འདི་ག་ལ་ལས་གཟུགས་སོགས་ལྔ། ད་གཟུགས་སོགས་ལྔ་ལབ་འདི་ང་ཚོ་སྤྱིར་བཏང་གི་གཟུགས་སྒྲ་དྲི་རོ་རེག་བྱ་ལྔ་དེ་ཚོ་ཚང་མ་ཕྱི་རོལ་དོན་དུ་གྲུབ་ཡོད་མ་རེད། མ་གྲུབ་པའི་རྒྱུ་མཚན་ག་རེ་ཟེར་ན་མ་གྲུབ་སྟེ་ལབ་དུས་ཙམ་པ་ལ་ང་ཚོ་སྤྱིར་བཏང་གི་སེམས་ཙམ་པའི་ལུགས་ལ་ཀུན་གཞི་རྣམ་ཤེས་དེ་ཁས་ལེན་གྱི་ཡོད་ས། ཀུན་གཞི་རྣམ་ཤེས་དེ་ག་རེ་ཟེར་ན་ཀུན་གཞི་རྣམ་ཤེས་འདི་སྒང་ལ་བག་ཆགས་ཚང་མ་འཇོག་པའི་ངོ་བོ་རྣམ་ཤེས་ཡིན་ཙང་། ད་ང་ཚོ་སོ་སོ་གི་ཤེས་པ་གི་ལས་བསགས་སྐྱོ་དེ་གི་བག་ཆགས་འདི་ བག་ཆགས་འདི་འཇོག་ས་རེད་ལབ་དུས་ཙམ་པ་ལ་སྔོན་མའི་ལས་བསགས་པ་འདི་བཞག་ས་ཡིན་པ་བྱས། ཨ་ནི་བག་ཆགས་སད་དུས་བ་ལ་བག་ཆགས་སད་པའི་སྐབས་ལ་ཨ་ནི་ཕྱི་རོལ་གྱི་གཟུགས་སོགས་གྲུབ་ཡོང་གི་ཡོད་རེད། ཨ་ནི་བག་ཆགས་ལ་བརྟེན་ནས་ཡོང་གི་ཡོད་ཙང་ཨ་ནི་འདི་ཀུན་གཞི་རྣམ་ཤེས་སྒང་ལ་དེ་བག་ཆགས་ཡོད་པ་དང་གཟུགས་སོགས་དེ་ཕྱི་རོལ་དོན་དུ་མ་གྲུབ་པ་ཡིན་པ་དེ་ལབ་དགོས་རེད་ཟེར་ར། དེ་ནས་ང་ཚོ་ནི་ཐུན་མོང་གི་ལས་དང་ཐུན་མོང་མ་ཡིན་པའི་ལས་ག་ལ་གཅིག་ལས་ཟེར་ར། ད་ཐུན་མོང་གི་ལས་ལབ་དུས་ཙམ་པ་ལ་ད་ང་རང་ཚོ་སྐྱབས་མགོན་རིན་པོ་ཆེ་ག་ཞིག་སྒོམ་བསྡད་དུས་ང་རང་དེ་བསམ་བློ་འཁོར་ས། ད་ང་ཚོ་བོད་པའི་གི་ཐུན་མོང་གི་ལས་དངོས་གནས་ཡག་པོ་བསགས་བཞག་མཁན་དེ་ང་ཚོ་ལ་དབུ་ཁྲིད་སྐྱབས་མགོན་རིན་པོ་ཆེ་ཅིག་ང་རང་ཚོ་དུས་ཚོད་འདིའི་སྐབས་ལ་བྱུང་བ་དེ་དངོས་གནས་ང་ཚོ་བོད་པ་ཚང་མ་ཡི་ཐུན་མོང་གི་ལས་ཅིག་འགྲོ་གི་རེད་ཤག་ལབ། ད་ཐུན་མོང་མ་ཡིན་པའི་ལས་ལ་འདི་ད་སོ་སོ་སོའི་གི་ཡང་འདི་ཞེས་གསུང་གི་འདི་ནང་ལ་ཡོད་ན་ཡང་དཀའ་ངལ་ཡ་མ་ཆེ་ཆུང་གི་ཁ་ཤས་ལས་ཀ་ཡག་ག་དང་ཁ་ཤས་ལས་ཀ་སྡུག་ག་ལབ་ནས་རེད། ཡང་ཁ་ཤས་ཀྱི་གཟུགས་ན་ཚ་སོ་སོ་སོ་ལ་ན་ཚ་ཕོག་མ་ཕོག་དང་དེ་འདྲའི་དཀའ་ངལ་འདི་ཡང་ཐུན་མོང་མ་ཡིན་པའི་མི་སོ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 ་གི་ལས་འདི་ཆགས་བསྡད་ཤག་ར། དེ་ནས་སྟོང་ཉིད་འདི་བདེན་པར་མ་གྲུབ་པ་བྱས་ར། དེ་ནས་ད་ང་ཚོ་བག་ཆགས་དང་ཤེས་པ་སྒང་ལ་མང་པོ་ཞིག་སླེབས་ར། ད་གཙོ་ཆེ་ཤོས་བག་ཆགས་ལབ་དེ་བག་ཆགས་མཐུ་ལབ་དེ་བག་ཆགས་ནུས་པ་ཆེ་བའི་སྐབས་ལ་ཨ་ནི་འདི་ཆགས་ཀྱི་རེད། ཨ་ནི་བག་ཆགས་ལབ་དེ་སྤྱིར་བཏང་གི་སྔོན་མའི་ལས་བག་ཆགས་ལ་བརྟེན་ནས་ཨ་ནི་འདི་བག་ཆགས་འདི་སད་དུས་ཙམ་པ་ལ་ཨ་ནི་ཤེས་པ་གྲུབ་ཀྱི་ཡོད་པ། ཤེས་པའི་གི་རྫས་དང་གཟུགས་སོགས་ལྔ་གཉིས། རྫས་ད་འདི་གཉིས་རྫས་གཅིག་ཡིན་མིན་སྒང་ལ་སྐད་ཆ་ཅིག་སླེབས་ར། ད་བག་ཆགས་སད་དུས་ཙམ་པ་ལ་འདི་ཤེས་པ་གྲུབ་པའི་སྐབས་བག་ཆགས་འདི་མེད་པ་ཆགས་ཀྱི་རེད། བག་ཆགས་འདི་ད་ང་ཚོ་བག་ཆགས་འདི་ཡང་ད་ཀུན་གཞི་རྣམ་ཤེས་སྒང་ལ་སི་ཊོ་རེཇ་འདྲ་བོ་ཉར་འགྲོ་གི་རེད། འདི་ནང་ལ་ཅ་ལག་ཡོད་པ་འདྲ་བོ་ཞིག་ད་སྐད་ཆ་ད་བག་ཆགས་དང་ཤེས་པ་སྒང་ལ་སྐད་ཆ་མང་པོ་ཞེ་པོ་ཞིག་སླེབས་ར། ང་ཚོ་ད་བག་ཆགས་དང་ཤེས་པ་འདི་འགྲོ་སྟངས་འདི་ག་འདྲས་ཟེར་ན་འདི་རྒྱུ་དང་འབྲས་བུ་འདྲ་བོ་ཞིག་ཆགས་བསྡད་ཤག་ར། བག་ཆགས་འདི་རྒྱུ་བྱས་ཤེས་པ་འདི་འབྲས་བུ་བྱས། ད་ས་བོན་ཡིན་ན་བག་ཆགས་ཡིན་པ་ཁྱབ་ཟེར་ཤག་ར། ཡིན་ནའི་བག་ཆགས་ཡིན་ན་འདི་ས་བོན་ཡིན་དགོས་ཀྱི་མ་རེད། ག་ཅི་ཟེར་ན་བག་ཆགས་ཙམ་ལབ་ཡ་ཅིག་ཡོད་རེད་ལབ། ད་འདི་ལ་ཡང་དཔེ་མཚོན་ག་རེ་ཞིག་བཞག་ཟེར་ན་དཔེར་ན་ཆ་བཞག་ན་ང་ཚོ་ཉན་ཐོས་དང་རང་རྒྱལ་དགྲ་བཅོམ་པའི་སྐབས་ལ་བདག་འཛིན་དང་བདེན་འཛིན་འདི་སྤངས་ཚར་གོ་རེད། བདག་འཛིན་དང་བདེན་འཛིན་འདི། བདག་འཛིན་དང་བདེན་འཛིན་གྱི་ས་བོན་འདི་སྤངས་འདུག་མི་འདུག་ལྟ་གོ་རེད། བདག་འཛིན་དང་བདེན་འཛིན་གྱི་ས་བོན་འདི་སྤངས་ཚར་ན། ཨ་ནི་སྤངས་ཚར་ན་ཨ་ནི་ག་ལབ་རེད་དེ། སྤངས་ཚར་ན་ཡང་ཡང་བག་ཆགས་འདི་ཡོད་སྲིད་རེད། ས་བོན་མེད་ན་ཡང་བག་ཆགས་ཡོད་རེད། ག་རེ་བྱས་ཟེར་ན་ཡུལ་འདི་ཤར་བའི་སྐབས་ལ་བདེན་པར་གྲུབ་པ་སྣང་གི་རེད། ཨ་ནི་སྤྱིར་བཏང་གི་བདེན་པར་གྲུབ་མེད་པ་འཛིན་གྱི་ཡོད་ནའི་ཁོ་སྣང་བ་འདི་ལ་བདེན་པར་གྲུབ་པ་སྣང་གི་རེད། སྣང་བའི་རྐྱེན་འདི་ག་ཅི་རེད་ཟེར་ན་བག་ཆགས་ཡོད་པའི་རྐྱེན་འདི་རེད། ད་འདི་ཡིན་ཙང་བག་ཆགས་འདི་སྤྱིར་བཏང་གི་ས་བོན་མིན། གང་ཡིན་ཟེར་ན་བདེན་འཛིན་དང་བདག་འཛིན་གྱི་ཕྱི་མ་སྐྱེ་ཐུབ་པའི་གི་ཁོ་ལ་ནུས་པ་མེད་ཙང་། ཨ་ནི་གཉེན་པོ་བསྟེན་ནས་ཨ་ནི་ནུས་པ་མེད་པ་བཟོས་ཙང་ཁོ་བག་ཆགས་འདི་ས་བོན་མ་རེད། ཡིན་ནའི་བག་ཆགས་ཡིན་ན་ཤེས་པ་ཕྱི་མ་སྐྱེ་བའི་རྒྱུ་ཡིན་པ་ཁྱབ་ཀྱི་མ་རེད། བག་ཆགས་ཀྱིས་ཤེས་པ་ཕྱི་མ་མང་པོ་སྐྱེ་གི་རེད། ཡིན་ནའི་འདི་ཡིན་དགོས་ཀྱི་མ་རེད། ཁྱབ་ཀྱི་མ་རེད། ཡིན་ནའི་ས་བོན་ཡིན་ན་ཨ་ནི་ཤེས་པ་ཕྱི་མ་སྐྱེ་གི་ནུས་པ་ཡོད་ཙང་ཨ་ནི་སྐྱེ་གི་རེད་ཟེར་ར། ཨ་ནི་འདི་ག་ལ་འདུག་མང་པོ་འགྲོ་ཆགས་ཟེར། ཨ་ནི་དེ་ནས་ང་ཚོ་ད་སེམས་ཙམ་པའི་ནང་ལ་གཙོ་ཆེ་ཤོས་འདི་ཡང་ཡུལ་ཅན་འདོད་ཚུལ་འདི་ཏོག་ཙམ་གྲུབ་མཐའ་གཞན་པ་དང་མ་འདྲ་བ། སེམས་ཙམ་པའི་ཐུན་མོང་མ་ཡིན་པའི་གི་ཡུལ་ཅན་འདོད་ཚུལ་དེ་ག་རེ་རེད་ཟེར་ན། གྲུབ་མཐའ་གཞན་པ་གི་ཡུལ་ཅན་གྱི་ཤེས་པ་དྲུག་ནང་ལ་བརྩི་གི་ཡོད་ཟེར། མིག་གི་ཤེས་པ། སྣ་ཤེས་པ། སྣའི་ཤེས་པ། ལྕེའི་ཤེས་པ། ལུས་ཤེས་པ། ཡིད་ཀྱི་ཤེས་པ་ཅིག་རེད་ཟེར་ནས། སེམས་ཙམ་པའི་གི་ལུགས་ནང་ལ་འདིའི་ཐོག་ལ་ཤེས་པ་གཉིས་བཞག་གི་རེད། ཀུན་གཞི་དང་ཉོན་ཡིད་དུ་གསུངས་ཟེར་བ། ཡིན་ནའང་ད་ང་ཚོ་དཔེ་ཆ་ནང་ལ་ཀུན་གཞི་དང་ཡིད་ཀྱི་རྣམ་ཤེས་འདིའི་ཆ་དེ་ཟེར་བ། དེ་ནས་ཀུན་གཞི་གི་མཚན་ཉིད་དེ་ཞིབ་ཕྲ་ཅིག་འགྲོ། ཀུན་གཞི་གི་མཚན་ཉིད་དེ་ག་འདྲ་རེད་ཟེར་ན། ཀུན་གཞི་གི་མཚན་ཉིད་དེ་ནང་ལ་དང་པོ་དེ་བག་ཆགས་ལ་དམིགས་དགོས་ཀྱི་རེད། ད་ཀུན་གཞི་དགོས་པའི་རྒྱུ་མཚན་དེ་འདི་སྒང་ལ་བག་ཆགས་བཞག་དགོས་ཀྱི་ཡོད་པའི་རྐྱེན་གྱིས་ཨ་ནི་བག་ཆགས་དམིགས་དགོས་ཀྱི་རེད་ཟེར་ར། དེ་ནས་ཀུན་གཞི་ལ་སྤྱིར་བཏང་གི་རྣམ་པ་རིས་སུ་དབྱེ་བ་ཡོད་མ་རེད། ཁོ་ལ་འདི་དཀར་པོ་རེད་ནག་པོ་རེད་ལབ་ཡ་དང་ཁོ་འདི་མ་འདྲ་འདི་འདྲ་ཁྱད་པར་ཡོད་མ་རེད། ཨ་ནི་ཀུན་གཞི་གི་ངོ་བོ་དེ་ག་འདྲ་རུ་བརྩི་གི་རེད་ཟེར་ན། ངོ་བོ་དེ་ལ་སྒྲིབ་པ་ཡོད་མ་རེད། དེ་ལ་ཉོན་སྒྲིབ། ཀུན་གཞི་གི་མཚན་ཉིད་དེ་འདི་ཉོན་སྒྲིབ་དང་ཤེས་སྒྲིབ་གང་ཡང་མ་རེད། ཡང་ཀུན་གཞི་འདི་དགེ་བ་དང་མི་དགེ་བ་ཡི་གང་ཡང་མ་རེད། འདི་བྱས་ཙང་ཨ་ནི་ལུང་མ་བསྟན་རེད། རེད་ཤག་ཨ་འདི་ནས་ཀུན་གཞི་གི་གྲོགས་ལ་དེ་ལ་ཀུན་གཞི་འདི་སྤྱིར་བཏང་གི་གཙོ་སེམས་ཡིན་པ་ཅིག་ལ། གཙོ་སེམས་འདི་ལ་ཀུན་འགྲོ་ལྔ་འདི་ཡོད་མ་གཞི། སེམས་བྱུང་གཞན་པ་དེ་ཚོ་ཡོད་མ་རེད། གཙོ་སེམས་ཡིན་ཙང་འདི་ཀུན་འགྲོ་ལྔ་ནང་དུ་ཚོར་བ་འདུ་ཤེས་ཡིད་ལ་བྱེད་པ་སེམས་པ་རེག་པ་དེ་ཚོ་མ་གཏོགས་གཞན་པ་ཡོད་མ་རེད། ག་ཅི་ཟེར་ན་ཀུན་གཞི་འདི་ཡུལ་གང་ཧ་གོ་མེད་ཙང་ཡུལ་ངེས་མེད་པ་བྱས། ཁོ་ཀུན་གཞི་འདི་དགེ་བ་དང་མི་དགེ་བ་གང་མེད་དུས་ཙམ་པ་ལ་ནི་དགེ་བ་དང་མི་དགེ་བའི་གི་ད་སེམས་བྱུང་དེ་ཚོ་གི་མེད་པ་བྱས། ཨ་ནི་ཀུན་གཞི་འདི་ཡིད་ཀྱི་ཤེས་པའི་ཁོངས་ཆགས་འགྲོ་གི་རེད། ཨ་ནི་མཐའ་མ་དེ་ལ་ད་ཀུན་གཞི་འདི་སེམས་བརྟན་པོ་དགོས་རེད། ཀུན་གཞི་འདི་བག་ཆགས་ཀྱི་ངོ་བོ་ལ་ཁྱེར་འགྲོ་གི་མ་རེད། འདི་ཤེས་པ་ཁོ་ན་རེད། འདི་ངེད་ལ་ང་ཚོ་ད་བག་ཆགས་འདི་སེལ་ན་བག་ཆགས་སེལ་བ་ད་ཤེས་པ་ལ་ཆགས་ཀྱི་ཡོད་པ་ལབ་དུས་ཙམ་པ་ལ་ད་ཡང་སྔོན་མའི་ལས་བསགས་ཀྱི་ཤེས་པ་འདི་བག་ཆགས་ཁོངས་ལ་འགྲོ་གི་ཡོད་པ། འདྲ་ཡང་ཕར་ཚུར་མང་པོ་འགྲོ་གི་ཡོད་སྐྱོ་དེ་ནང་བཞིན་མིན་པ་བྱས། ཀུན་གཞི་འདི་བརྟན་པོ་དགོས་རེད། སེམས་བརྟན་པོ་དགོས་རེད། ཁོ་རང་ཤེས་པ་ཁོ་ན་རེད་རེད། མཐའ་མ་དེ་ལ་ད་ག་ཡིན། ལགས་སོ་རྒན་ལགས་ཐུགས་རྗེ་གནང་། ཨོ་ཡ། ཡག་པོ་བཤད་སོང་ད། ད་འདི་ཐོ་རྒྱག་རྒྱུ་དེ་ཡང་བསྐྱར་ཡང་བསྐྱར་སོ་སོ་སོའི་བློ་སོ་སོ་སོའི་སེམས་པ་ནང་ལ་ངེས་པ་སྐྱེ་བ་དེ་བཟོ་དགོས་འདུག་མ་གཞི་གཞན་པ་ཡང་བརྗེད་འགྲོ་གི་རེད། ཐོ་རྒྱག་ཡ་དེ་དང་པོ་དེ་སོ་སོ་གི་སེམས་ནང་ལ་སླེབས་ནས་མར་ཐོ་རྒྱབ་དགོས་པ་ཡིན་ཙང་ཏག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 ་རེད་ཤག་ད་དེའི་ནང་ལ་སེམས་ཙམ་པའི་གི་ལྟ་གྲུབ་དེ་རིང་ཁྱོད་རང་ཤེས་སྐྱོང་དེའི་ནང་ལ་མཐར་ཐུག་ཐེག་པ་གསུམ་དུ་གྲུབ་པ་ཟེར་ཡ་ཅིག་ཡོད་རེད། ད་དེའི་ནང་ལ་མ་སླེབས་ཀྱང་། མཐར་ཐུག་ཐེག་པ་གསུམ་དུ་གྲུབ་པ་ཟེར་ལ་འོང་དུས་ད་ཀྱེ། ཐལ་འགྱུར་བ་དང་དབུ་མ་པ་དེ་ཚོ་ཡིན་ན་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་རེད་ཟེར་ལབ་རེད་བ། སེམས་ཙམ་པས་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་མ་རེད་ཟེར་ལབ་རེད། ཁ་ཤས་སངས་རྒྱས་ཀྱི་རེད། ཁ་ཤས་སངས་རྒྱས་ཀྱི་མ་རེད། སངས་རྒྱས་ཡ་ཁོ་རང་ཡོད་མ་རེད་ལབ་རེད། ཁ་ཤས་འོ་འདི་འདྲའི་གི་ལྟ་བ་ཅིག་བཤད་ཡ་ཡོད་རེད་མ་གཏོགས་པ་ལ། ད་སེམས་ཙམ་པའི་གི་ལྟ་གྲུབ་དེ་ཧ་ལམ་ཆ་ཚང་ཅིག་འགྲོ་ས་སི་ད་དེའི་ནང་ལོགས་ལ་ད། ད་དེ་ས་ཞིབ་ཕྲ་ཞིབ་ཕྲ་རེད་འདྲ་བོ། བརྟན་པོ་བཟོ་ཡག་ཅིག་མ་གཏོགས་པ་ལ། སེམས་ཙམ་པའི་གི་གྲུབ་མཐའ་དེ་ད་ཧ་ལམ་ཧ་ལམ་དེའི་ནང་ལ་འཛུལ་དུ་ཡོད། ད་ད་ལྟ་ཁྱོད་རང་བཤད་ཆོག་དེའི་ནང་ལ་ང་ཚོ་ངེས་དགོས་ཡག་ཅིག་སེམས་ཙམ་པའི་གི་ལྟ་གྲུབ་དེ་ངེས་པ་ལ་གལ་ཆེ་ཤོས་ཀྱི་ཆེ་ཤོས་ཀྱི་ག་རེ་ཟེར་ན། ཁོ་སྡེ་ཚན་འདྲ་བོ་ཅིག་ཕྱེ་བ་ཡིན་ན། ད་ཡི་གི་དབུ་མ་པ་དེ་ཚོ་གི་རྩོད་པ་བརྒྱབ་ནས་སེམས་ཙམ་པ་ལ་མར་བཀག་ནས་བྱེད་འོང་དུས། རང་རིག་ཟེར་བ་ཅིག་ལ་དབུ་མ་ཐལ་འགྱུར་བ་དེ་ཚོ་རྩོད་པ་ཅིག་རྒྱག་གི་རེད་རོ། རང་རིག་གི་འགྲོ་སྟངས་དེ་ང་ཚོ་ལབ་ཚར་རོ། རང་རིག་དེ་ལ་འདོད་མཁན་དེ་སེམས་ཙམ་པ་གཅིག་པུ་མ་རེད་དེ། སེམས་ཙམ་པ། མདོ་སྡེ་པ། དབུ་མ་རང་རྒྱུད་པ། དེ་གསུམ་དེ་འགྲོ་གི་ཡོད་རེད། རང་རིག་འདོད་མཁན་དེ་ཁོ་སྡེ་ཚན་གསུམ་འགྲོ་གི་ཡོད། གཅིག་པ་གཅིག་རྐྱང་རེད་དེ། འགྲོ་སྟངས་དེ་གཅིག་པ་གཅིག་རྐྱང་རེད། རང་རིག་འདོད་ཚུལ་དེ། དེ་གཅིག་བྱས། ད་དེའི་ནང་ལོགས་ལ་དེ་ནས་མ་འདྲ་བ་སེམས་ཙམ་པ་ལ་ག་ལབ་འདུག་ཟེར་ན། མཚན་ཉིད་གསུམ་ཟེར་བ་དང་ཧ་གོ་དགོས་རེད། གཞན་དབང་ཡོངས་གྲུབ་བདེན་གྲུབ་དང་ཀུན་བཏགས་ཆོས་རྣམས་བདེན་མེད་ཟེར་བ་དེ། ད་དེ་སེམས་ཙམ་པ་ཁོ་རང་གཅིག་པུའི་གི་ལྟ་གྲུབ་རེད། དེ་ལྟ་གྲུབ་དེ་སེམས་ཙམ་པ་ཁོ་རང་གཅིག་པུའི་ལྟ་གྲུབ་རེད། དེ་སྡེ་ཚན་གཅིག་རེད་རོ། ངེས་དགོས་ཡ་དེ་ལ་རང་རིག་ཟེར་བ་དེ་གཅིག་ངེས་དགོས་པ་གཅིག་ཨ་ནི་ད་ལྟ་དེ་མཚན་ཉིད་གསུམ་ཟེར་བ་དེ་ངེས་དགོས་པ་གཅིག་གཅིག་སྡེ་ཚན་གཅིག་ཕར་བྱས་གཅིག་ད་དེ་འོག་དེ་ནས་ལ་ག་རེ་ལབ་རེད་ཟེར་ན། བག་ཆགས་སད་པའི་སྟོབས་ཀྱིས་ཆོས་ཐམས་ཅད་གྲུབ་ཀྱི་རེད་ཟེར་ཡ་གཅིག་དང་། ཡོངས་གྲུབ་ཟེར་ན་འདྲ། གཟུགས་དང་གཟུགས་འཛིན་པའི་ཚད་མ་རྫས་གཞན་གྱིས་སྟོང་བ། ཨ་ནི་སྟོང་ཉིད་རེད་ཅེས་ལབ་འདུག་དེའི་གི་ལྟ་གྲུབ་དེ། སེམས་ཙམ་པ་གཅིག་པུས་བཤད་ཡོད་མ་རེད་རོ། དེ་སེམས་ཙམ་པས་བཤད་རེད། དབུ་མ་པ། རང་རྒྱུད་པ་ཟེར་བ་དེ། རང་རྒྱུད་པ་དེ་ལ་སྤྱིར་བཏང་གཉིས་ཡོད་རེད། རང་རྒྱུད་པ་ཟེར་བ་དེ་ལ། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་ཟེར་བ་གཅིག་དང་། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་གཅིག་ཡོད་རེད་དེ། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་ཟེར་བ་དེ་ཞེ་དྲག་ལྟ་གི་མ་རེད། ང་ཚོ་གི་གཞུང་བཀའ་པོད་ལྔ་ཟེར་བ་དེའི་ནང་ལ་ཞེ་དྲག་ཡོད་མ་རེད། སྤྱིར་བཏང་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་ཟེར་བ་དེ་སློབ་དཔོན་ལེགས་ལྡན་འབྱེད་རེད། ལེགས་ལྡན་འབྱེད་ཀྱི་དཔེ་ཆ་དེ་ཞེ་དྲག་ལྟ་གི་མ་རེད། ང་ཚོ་ནམ་རྒྱུན་ཕལ་ཆེར་མངོན་རྟོགས་རྒྱན་ཟེར་བ་དེ། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ཡི་ལུགས་ལ་འགྲོ་གི་ཡོད་རེད། དེ་ག་བ་ལ་འགྲོ་གི་ཡོད་ཟེར་ན། ང་ཚོ་རྗེ་རིན་པོ་ཆེ་དཔེ་ཆ་ལེགས་བཤད་གསེར་ཕྲེང་ཟེར་བའི་གི་སོགས་འདྲ་དང་། ད་ཀྱི་ཕལ་ཆེར་གྱི་འགྲེལ་བ་མང་པོ་ཅིག་འདུག་དེ་ཚོ་གང་ག་དེ་ལ་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་གི་གཞུང་ཟེར་བ་དེ་ལ་འགྲོ་གི་ཡོད། འདི་ག་རེ་ཟེར་ན་སློབ་དཔོན་སེང་གེ་བཟང་པོ་ཟེར་བ་སོགས་རྒྱ་གར་གྱི་མཁས་པ་སློབ་དཔོན་སེང་གེ་བཟང་པོ་ཟེར་བ་ཅིག་ཡོད། དེའི་གི་འགྲེལ་བ་ཅིག་ནི་མར་གླེང་འོང་ཆོག་ད་དེ་སླེབས་ཡོད། ད་ཁྱེད་ག་རེ་དོན་དག་རྡོག་རྡོག་ག་རེ་ཧ་གོ་དགོས་ཟེར་ན། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་ཟེར་བ་དང་། ཉེར་ལེན་བག་ཆགས་སད་པའི་གི་སྟོབས་ཀྱིས་གྲུབ་ཟེར་བ་དེ། དབུ་མ་རང་རྒྱུད་པ་དང་སེམས་ཙམ་པ་གཉིས་འདྲ་བོ་འདྲ་བོ་ཅིག་རེད། དབུ་མ་རང་རྒྱུད་པ་ཟེར་དུས་དབུ་མ་རང་རྒྱུད་པའི་ནང་ནས་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ཟེར་ལབ་རེད། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ཟེར་ལབ་དུས་ག་རེ་གོ་དགོས་རེད་ཟེར་ན། རྣལ་འབྱོར་སྤྱོད་པ་ཟེར་དུས་སེམས་ཙམ་པ་དང་ རྣལ་འབྱོར་ཟེར་ལབ་འོང་དུས་སེམས་གཙོ་བོ་འཛིན་མཁན་དང་ཁོ་སེམས་ཙམ་པ་དང་ལྟ་བ་འདྲ་བོ་འདྲ་བོ་རེད་ལབ། ད་ལྟ་དེ་རྣལ་འབྱོར་སྤྱོད་པ་དབུ་མ་པ་ཟེར། རྣལ་འབྱོར་སྤྱོད་པ་ཟེར་དུས་སེམས་ཙམ་པ་རོ། སེམས་ཙམ་པའི་མིང་རོ། སེམས་ཙམ་པ་དང་ལྟ་བ་འདྲ་བོ་འདྲ་བོ་རེད་ལབ་ཁོ། ལྟ་བ་འདྲ་བོ་འདྲ་བོ་རེད་ལབ་འོང་དུས། བག་ཆགས་སད་པའི་སྟོབས་ཀྱིས་གྲུབ་ཟེར་བ་དང་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་ཟེར་བ་དེའི་འགྲོ་སྟངས་དང་གཅིག་པ་བཤད་ཡོད་པ་ཡིན་ཙང་། སེམས་ཙམ་པ་དང་འདྲ་བོ་རེད་ལབ། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་ཟེར་དུས་མདོ་སྡེ་པ་དང་ཁོ་རང་གཉིས་དེ་ཡང་ལྟ་བ་འདྲ་བོ་འདྲ་བོ་ཅིག་འགྲོ་གི་ཡོད་རེད་ལབ། མདོ་སྡེ་པ་དང་ལྟ་བ་འདྲ་བོ་འདྲ་བོ་ཅིག་འགྲོ་གི་ཡོད་རེད་ལབ། དེ་གཅིག་བྱས། དེ། ད་ཡིན་ན་ཡང་དེའི་ནང་ལ་ཁྱད་པར་ཅིག་ག་རེ་བྱེད་དགོས་རེད་ཟེར་ན། དབུ་མ་རང་རྒྱུད་པ་དེ་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་དེ། ཀྱི་གནས་ལུགས་མཐར་ཐུག་གམ། སྟོང་ཉིད་མ་རེད་ལབ་རོ། སྟོང་ཉིད་ཟེར་བ་ག་རེ་བཞག་དགོས་རེད་ཟེར་ན། ཆོས་ཐམས་ཅད་བདེན་པར་གྲུབ་པས་སྟོང་བ་དེ་སྟོང་ཉིད་རེད་ལབ་པ་རོ། ཨ་ནི་སེམས་ཙམ་པའི་གི་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་དེ་སྟོང་ཉིད་རེད་ལབ་པ་རོ། འདིའི་གི་ཁྱད་པར་ཅིག་ཕྱེ་དགོས་ས་དེ་དེ་ནས་ཕྱེ། ཁྱད་པར་ཅིག་ཕྱེ་དགོས་ས་དེ་དེ་ནས་ཕྱེ་རོ། ད་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་རེད་ལབ་ས་བའི་གི་ཞུ་ཐུབ་པ་ལ། ཕྱི་རོལ་ཐོག་ཏུ་མ་གྲུབ་པ་རེད་ཟེར་བ་དེ་ད་རང་ལ་ཤུགས་ལ་གོ་ཡོད་པ་ཅིག་རེད་བ། ཤུགས་ལ་གོ་ཡོད་པ་ཅིག་དེ་གི་འགྲོ་སྟངས་ཅིག་ཡོད་པ་ཅིག་རེད་བ། མ་སྡོམ་ཅིག་བརྒྱབ་པ་ཡིན་ན། དེ་གི་སྡོམ་དེ་འགྲོ་ས་ཅིག་ཅིག་དེ་ནས་གང་འདུག་ཟེར་ན། ད་དེ་ལ་ཁོ་རང་ཚོ་དེ་འདྲ་ཅིག་རེད་རོ། ཁང་པ་ཅིག་རྒྱབ་དགོས་ཡོད་པ་ཡིན་ན། ཁང་པ་དེ་ལ་ང་ཚོ་རུབ་འདྲ་བོ་ཅིག་དགོས་ཡོད་རེད། ཅ་ལག་ཅིག་དགོས་ཡོད་རེད། གྱང་ཅིག་དགོས་ཡོད་རེད། སྒོ་ཅིག་དགོས་ཡོད་རེད། སྒེའུ་ཁུང་ཅིག་དགོས་ཡོད་རེད། ཁོ་སྒྲོམ་གཞི་དེ་ཆ་ཚང་ཅིག་གཅིག་མེད་ན་གཅིག་མེད་དེ་ཅོག་རོ། གཅིག་མེད་ན་གཅིག་ཏག་ཏག་མ་རེད་དེ་ཅོག་སོ། དེ་ནང་བཞིན་དེ་སེམས་ཙམ་པའི་གི་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་རེད་ལབ་ཡོང་དུས་ག་འདྲ་ཅིག་རེད་ལབ་ཡོང་དུས། བག་ཆགས་སད་པའི་གི་སྟོབས་ཀྱིས་ཆོས་ཐམས་ཅད་གྲུབ་ཡོད་རེད་ཟེར་བ་དེ་བག་ཆགས་དང་རང་བཞིན་ལྷན་སྐྱེས་ཀྱི་ཤུགས་ཆེན་པོ་ཅིག་འགྲེལ་བཤད་རྒྱག་དགོས་པ་ད་ག་རང་སླེབས་ཡོད་རེད། ཁོ་རང་གཅིག་གཅིག་དེ་ཡོང་ཡོད་རེད། ད་ཁོ་ག་རེ་ཟེར་ན། བསྡད་ས་མེད་ཀྱང་འདྲ་བོ་ཆགས་ཡོད་རེད། བག་ཆགས་དེ་ཤུགས་ཆེན་པོ་ཅིག་བག་ཆགས་སད་པའི་སྟོབས་ཀྱིས་ཆོས་ཐམས་ཅད་ཡོང་གི་རེད། ཆོས་ཐམས་ཅད་སེམས་ཀྱི་ཙམ་གྱིས་རེད། སེམས་ཀྱི་སྣང་ཙམ་གྱིས་རེད། བག་ཆགས་སད་པའི་སྟོབས་ཀྱིས་གྲུབ་རེད་ལབ་ཡོང་དུས། སེམས་ཙམ་པ་ཁྱོད་རང་གི་བློ་ལ་བག་ཆགས་ཟེར་བ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་ས་རེད་བ། ད་བག་ཆགས་ཟེར་བ་དེ་རེད། དེ་གི་འཕྲོ་བརླག་སོང་ན་དཔེ་བཟང་ས་མ་རེད་པས་ཟེར་ན་རེད། འོ་ན་བཞག་ས་ཡག་པོ་ཞེ་པོ་ཅིག་དགོས་ས་རེད་བ་ཟེར་ལ། འོ་དེ་ཏན་ཏན་དགོས་རེད་ད། རོ། མི་གཅིག་ལ་ཅ་ལག་ཡག་པོ་ཅིག་ཡོད་པ་ན་ཅ་ལག་བཞག་ས་དེ་སྤུས་དག་ཅིག་དགོས་འདུག་དྲན་རོ། ཁོ་རང་གི་ཅ་ལག་ཅིག་རིན་ཐང་ཆེན་པོ་བྱུང་ན་དེ་བཞག་ས་ཡག་པོ་ཅིག་བྱེད་རོ་དེ། འོ་དེ་ནང་བཞིན་ཨ་ནི་ཀུན་གཞི་ཟེར་བ་དེ་ནས་སླེབས་ཡོད། ད་ཁོ་ཀུན་གཞི་ཟེར་བ་དེ་དེ་ནས་སླེབས་འོང་། བག་ཆགས་བཞག་ས་ད་ཡག་པོ་ཅིག་དགོས་འདུག་ཟེར་བ་ཅིག་ད་བག་ཆགས་བཞག་ས་ཡག་པོ་ཅིག་དགོས་ཡོད་ན་ག་འདྲ་རེད། ད་ག་དུས་ཡིན་ན་ཡོད་ཆོག་ཅིག་དགོས་ཀྱི་མ་རེད་པས་ལབ་པ་རེད། ད་གཞན་པ་དེ་ཚོ་ཁྱོད་རང་དེ་ལབ་ཐོག་བལྟས་ན་བརྟན་པོ་ཞེ་པོ་ཅིག་དགོས་རེད་ལབ་འདུག་བག་ཆགས་ཟེར་བ་དེ་རྩ་ཆེན་པོ་ཞེ་པོ་ཅིག་དེ་བརྟན་པོ་ཞེ་པོ་ཅིག་དགོས་རེད་ལབ་འདུག་ད་དེ་ལབ་ཡོང་དུས། ཤེས་པ་ཅིག་བཞག་དགོས་རེད་ལབ་པ་རེད་ཁོ་རང་གིས། ཤེས་པ་ཅིག་བཞག་དགོས་རེད་ལབ་ཡོང་དུས། དེ་བཞག་པ་གྱིས་ད། ཡུལ་ཧ་གོ་གི་རེད་པས་ཟེར་བ་ཡིན་ན། ཡུལ་ཧ་གོ་གི་མ་རེད་ཟེར་ལབ་དགོས་པ་ཆགས་རེད། ག་ཅི་ན་ཧ་གོ་གི་མ་རེད་དྲི་བ་གཏོང་བ་ཡིན་ན། ཁྱོད་ཚོས་ལན་ག་རེ་རྒྱག་ས་རེད། ཡུལ་ཧ་གོ་ན་སྐྱོན་ག་རེ་ཡོད་རེད་ཤེས་པ་དེ། ཕྱི་རོལ་དོན་དུ་གྲུབ་འགྲོ་མ་རེད། ཕྱི་རོལ་ཐོག་ཏུ་གྲུབ་པ་གཅིག་གཅིག་དེ་ལས་གཞན་པ་ཙམ་ཚོས་ཡུལ་ཧ་གོ་ན་བག་ཆགས་བཞག་ས་བརྟན་པོ་དེ་ཆགས་མ་རེད་ཟེར་ལབ་པ་རེད། ཡུལ་ཧ་གོ་སོང་ན་ཀུན་གཞི་ཟེར་བ་དེ་ཡུལ་རྟོགས་མ་རེད། ཡུལ་རྟོགས་ན་བག་ཆགས་བཞག་ས་བརྟན་པོ་དེ་ཆགས་མ་རེད། བག་ཆགས་བཞག་སའི་གི་ཤེས་པ་དེ་ལ་བརྟན་པའི་གི་ཤེས་པ་ཅིག་དགོས་རེད། བརྟན་པོ་ཞེ་པོ་ཅིག་བོད་ར་ཏ་བཏགས་རྟ་ན་བརྟན་ཟེར་ཡ་ཅིག་རོ། སི་ཊེ་བི་ལི་ཊི་ཟེར་ཡ་ཅིག་དེ་དགོས་རེད་ཟེར་ལབ། འདི་ཆགས་མ་རེད་ཟེར་ལབ་པ་རེད། ཡུལ་ཧ་གོ་སོང་ན། ག་རེ་བྱས་ནས་ཧ་གོ་སོང་ན་ཡུལ་བརྟན་པོ་མ་ཡིན་པ་ག་འདྲ་བྱས་ནས་ཆགས་ས་རེད། དྲི་བ་དེ་གཏོང་ན་ངས་ཆགས་ས་རེད་མ་གཏོགས་ངས་རྐྱང་རྐྱང་བཤད་དེ་ན་ཁྱེད་ཚོ་ངེས་ས་མ་རེད་ད། ཡུལ་ཧ་གོ་ན་ཡང་བརྗེད་ཀྱི་ཉེན་ཁ་ཡོད་རོ། བརྗེད་འགྲོ་ན། བརྗེད་འགྲོ་ན་ནི་ཁོ་བག་ཆགས་ཆགས་ས་ཡ། ཨོ་དེ་རེད། གནད་འགག་གཙོ་བོ་དེ་དེ་རེད། ཡུལ་ཧ་གོ་མ་རེད། ཡུལ་ཧ་གོ་སོང་ན། ཁོ་དྲན་པ་བརྗེད་ཀྱི་རེད་ཉི་མ་གཅིག་ལ། དྲན་པ་བརྗེད་སོང་ན། ཡུལ་ཧ་གོ་མཁན་བློ་དེ་བག་ཆགས་ཆགས་ས་རེད། ཁོ་རང་མེད་པ་ཆགས་ས་རེད་དེ། བརྟན་པོ་མ་རེད། གནད་འགག་གཅིག་དེ་གཅིག་ཡུལ་ཧ་མ་གོ་བའི་རྒྱུ་མཚན་གཅིག་ཏག་ཏག་རེད་སོ། དེ་ཏག་ཏག་རེད་སོ། ཡུལ་རྟོགས་པའི་གི་བློ་མ་རེད། དགེ་བ་མ་རེད། ག་རེ་བྱས་ནས་དགེ་བ་ཡིན་ན་སྐྱོན་ག་རེ་འདུག་ཟེར་ལབ་ཡོང་དུས་སེམས་ཙམ་པས་ག་རེ་ལབ་འདུག་ དགེ་བ་གསུངས་པའི་རྐྱེན། དགེ་བ་དགེ་བ། ད་འུ་ཀ་ནི་བ་དགེ་བ་དགེ་བ། ཨ་ལས་དགེ་མི་དགེ་གི་འདི། ཨོ་དེ་དེ། དགེ་བ་མ་རེད་ཟེར་དུས་ཙ་ནི་ཤེས་པ་མ་རེད་བ། ཨོ་དགེ་བ་ཅིག་དགེ་བ་དགེ་བ་ཁོ་རང་ཤེས་པ་རེད་ད། ཀུན་གཞི་ཤེས་པ་རེད་ད། གཉིས་ཀ་ཤེས་པ་རེད་ད། རེད་ཡག་དེ་ཤེས་པ་རེད་ད། དགེ་བ་ཡིན་ན་ཀུན་གཞི་དེ་ཀུན་གཞིའི་ངོ་བོ་དེ་ད་སྤྱིར་བཏང་ངེད་ཚོ་ཁ་ཚོ་ཀུན་གཞི་ལ་འགྲོ་བསྡད་ཡོད་རོ། ཀུན་གཞི་དེ་ཡག་པོ་ཅིག་མགོ་ཚོས་དགོས་རེད་ངེད་ཚོ། ག་རེ་ཟེར་ན་ཀུན་གཞི་དེ་ཡག་པོ་ཅིག་མགོ་ཚོས་ན་སེམས་ཙམ་པའི་གི་ཁོ་རང་ཐུན་མོང་མ་ཡིན་པ་ཤེས་དེ་ཡ་དེ་ཀུན་གཞི་ཟེར་བ་དེ་རེད། བག་ཆགས་ཟེར་བ་དེ་རེད། ཉེ་ལས་བག་ཆགས་སད་པའི་གི་སྟོབས་ཀྱིས་དྲན་ཟེར་བ་དེ་མཚན་ཉིད་བཟུང་དེ་རེད། གཙོ་བོ་དེ་ཤེས་ན་ཨ་ནི་དེའི་གི་སྒྲོམ་གཞི་བཟུང་དེ་ཤེས་པ་ཡིན་ན་སེམས་ཙམ་པའི་གི་གྲུབ་མཐའི་གི་སྒྲོམ་གཞི་རྡོག་རྡོག་དེ་འགྱུར་ཚར་ཡོད་ད། གང་ལྟར་འགྱུར་ཚར་ཡོད། ད་ཀུན་གཞི་དེ་ངེད་ཚོ་རེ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 ་གཙང་མ་བཟོ་བྱས་ནས་ཚུགས་ཚུགས་བྱས་ནས་མ་འགྲོ་བ་བྱས་ནས་ཁོ་ཁ་ཚོ་རེ་རེ་རེ་ལབ་སོང་། ཁོ་ཡུལ་རྟོགས་པའི་བློ་མ་རེད་ཅེས་རོ། མ་ངེས་པའི་མ་ཡིན་པའི་གི་རྒྱུ་མཚན་དེ་ཡུལ་ཧ་གོ་སོང་ན་ཁོ་པ་རོ་པ་རོ་ལས་པ་རོ་པ་རོ་མེད་པ་ཆགས་འགྲོ། དེ་ཆགས་སོང་ན་ཨ་ནི་ཁོ་བརྟན་པོ་མི་འདུག་དགེ་བ་མ་ཡིན་ཏེ། ད་སེམས་ཙམ་པའི་གི་གྲུབ་མཐའ་གཅིག་སླེབས་ཡོད་རེད། ཡོང་དེ་ཁོ་རང་ཁོ་རང་གྲུབ་མཐའ་གཅིག་རེད། ད་ཁྱོད་ཚོ་ལ་ད་ལྟ་སློབ་ཚན་དེ་དགེ་ཚུལ་པའི་གི་གྲུབ་མཐའི་ནང་ལ་སོང་ཡོད་རེད་མ་གཏོགས་ད་ལྟ་སླེབས་ཡོད་མ་རེད། ད་དེ་ཡིན་ན་ཡང་ཁ་ཚོ་ཏེ་ས་ས་ངས་རོབ་ཙམ་གྱི་ལག་ཡིད་དྲན་སོང་། ཡིན་ན་ཡང་སོ་སོ་བསམ་བློ་གཏོང་དེ་གཅིག་ལོབ། དགེ་བ་ཡིན་ན་སྐྱོན་ག་རེ་ཡོད་ས་རེད། དགེ་བ་མ་ཡིན་ཏེ་ག་རེ་དགེ་བ་མ་ཡིན་ཏེ། ཀུན་གཞི་ཀུན་གཞི། ཀུན་གཞི་དེ་ཨ་ལས་ཨ་ལས་ཀུན་གཞི་དེ། ཀུན་གཞི་དེ་དགེ་བ་མ་ཡིན་ཏེ། ད་ཤེས་པ་ནི་མ་རེད། ཤེས་པ་སོ་སོ་གི་ཅིག་ལབ་བཞག་ན་གནད་འགག་ཅིག་ཡོད་མ་རེད། སོ་སོ་གི་ལབ་པ་ཡིན་ན་སྐྱེ་འཆི་ན་ཡིན་ཟེར་གི་རེད། སྐྱེ་འཆི་ན་མ་ཡིན་ན་ཡང་དེ་མ་རེད་འདི་རེད་ལབ་འོང་དུས་ཡང་ངེས་ཡ་ཁྱད་པར་ཞིག་འདུག་སོ་སོ་བསམ་ཚུལ་གྱི་ལབ་པ་ཡིན་ན། དགེ་བའི་བློ་སྒང་ལ་མི་དགེ་བའི་བག་ཆགས་བཞག་ཐུབ་མ་རེད་བ། དགེ་བའི་བློ་མགོ་ལ་མི་དགེ་གི་བག་ཆགས་བཞག་ཐུབ་མ་རེད་ཅེ། དེ་ཡང་སྐྱེ་ཡིན་པ་ཅི་ད་དེ་ཡང་འགྲིག་ད་འགྲིག་འོ་ཅི་རེད་དེ། དེ་ཡང་འགྲིག་ད་འགྲིག་འོ་ཅི་དེ་འདྲའི་ད་སྐྱེ་ཐོག་གི་དེ་ཕལ་ཆེར་ཆགས་ད་ཆགས་གི་རེད། ཡིན་ན་སེམས་ཙམ་པ་ཁོང་རང་གི་གྲུབ་མཐའ་རང་ལ་རྒྱུ་མཚན་དེ་རང་བཀོད་མ་རེད། ཆགས་ད་ཆགས་གི་རེད་དེ། དགེ་བ་དེ་ཤེས་པ་རེད་བ། ཤེས་པ་རེད། ཀུན་གཞི་ཤེས་པ་རེད། གཉིས་ཀ་ཤེས་པ་རེད། ཀུན་གཞི་གི་ཤེས་པ་རེད་ལབ་པ་རེད། ཤེས་པ་རེད། གཉིས་ཀ་ཤེས་པ་རེད། ཤེས་པ་ཤེས་པ་དང་ད་ཤེས་པ་དང་ཤེས་པ་འཇོག་སའི་གི་བག་ཆགས་བཞག་ས། བག་ཆགས་བཞག་ས་རེད་ལབ་རེད། ཤེས་པ་མིག་གི་རྣམ་པར་ཤེས་པ་དང་རྣ་བའི་རྣམ་པར་ཤེས་པ་གཞན་པ་དང་ཁོང་ཚོ་གི་བྱེད་ལས་དེ་གཅིག་པ་རེད། ཨོ་དེ་རེད་ད། དབང་ཤེས་ལྔ་བྱས། དེའི་མགོ་ལ་ཡིད་ཀྱི་ཤེས་པ། དྲུག་པ་ཡིད་ཀྱི་ཤེས་པ་ལབ་རོགས། བདུན་པ་ཀུན་གཞི་རྣམ་པར་ཤེས་པ་ཟེར་ལབ་རེད། བདུན་པ་ཀུན་གཞི་རྣམ་པར་ཤེས་པ། བརྒྱད་པ་བདག་འཛིན་ལབ་རེད། མྱོང་ཤེས་ཟེར་བ་དེ་བདག་འཛིན་རེད། མྱོང་ཤེས། ཤེས་པ་བརྒྱད་བཞག་ཡོད་རེད། སེམས་ཙམ་པའི་གི་ཤེས་པ་བརྒྱད་ཟེར་བཞག་ཡོད་རེད། བརྒྱད་དྲུག་བདུན་པ། ཁོ་ཚང་མ་བྱེད་ལས་གཅིག་རེད་ནི། ཨོ་ཤེས་པ་དང་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། ཤེས་པ་རེད་ལབ་པ་ད་ཁོ་ཤེས་པའི་གི་ནམ་རྒྱུན་ག་རེ་བྱེད་འོ་ན་བྱེད་འོ་རེད། མྱོང་ཤེས་དང་ཀུན་གཞི་གཉིས་ཀ་ཤེས་པ་རེད། ཤེས་པ་རེད་དེ་ཤེས་པའི་ནང་ལོགས་ལ། ཤེས་པ་ལ་བརྩི་འོང་དུས་དགེ་བ་དང་མི་དགེ་བ་དང་རྟོག་པའི་བློ་དང་མ་རྟོག་པའི་བློ་དང་མང་པོ་ཡོད་རེད། ག་རེ་ཟེར་ན་ང་ཚོ་བློ་རིག་བདུན་ཟེར་ཡ་ཅིག་ཡོད། བློ་རིག་བདུན་ཟེར་ཡ་ཅིག་ཡོད། བློ་རིག་བདུན་ནང་ལོགས་ལ་མྱང་ཡིད་ཟེར་བ་དེ་མ་རེད། སྣང་ལ་མ་ངེས་པའི་བློ་འདྲ་བོ་འདྲ་བོ་ཅིག་འགྲོ་གི་རེད། སྣང་ལ་མ་ངེས་བློ་འདྲ་བོ་འདྲ་བོ། ཁོ་ག་རེ་ཟེར་ན་ཡུལ་རྟོགས་ཡོད་མ་རེད་བ། ད་ནི་ཡུལ་མ་རྟོགས་པ་ནི་རེད་ས་སོ། ག་རེ་ཟེར་ན་ཡུལ་རྟོགས་ན་མཚམས་རེ་ཡོད་མཚམས་རེ་མེད་པ་ཆགས་འགྲོ་གི་འདུག་ཁོ་བརྟན་པོ་མི་འདུག་དེ་ཡིན་པ་ཡིན་ཙང་ཡུལ་རྟོགས་མ་རེད། རྒྱུ་མཚན་སྐྱེད་ཤེས་ཀྱི། དགེ་བ་མ་རེད་ཟེར་ལབ་པ་རེད། དགེ་བ་མ་རེད་ལབ་འདི་ཡིན་ན་ནི་ང་ཚོ་ད་ཀུན་གཞི་འདི་གཙོ་སེམས་རེད། གཙོ་སེམས་མཉམ་དུ་ཡུལ་ངེས་སྔ་མ་ཞིག་སེམས་བྱུང་ཡུལ་ངེས་སྔ་མ་ཞིག་མེད་ལབ་ཡོད་རྐྱེན་གྱིས་དགེ་བ་མ་རེད་ཟེར་ན། དེ་ཁྱབ་པ་ཡོད་རེད་དེ། ཁྱབ་པ་ཡོད་རེད་དེ། ཡིན་ན་སེམས་ཙམ་པས་དེ་རང་ལབ་མ་རེད། ད་ཡིན་ན་སེམས་ཙམ་པས་འདི་འདྲ་ཅིག་ལབ་ད། ད་ངེད་ཀྱིས་ལབ་ཤག་སེམས་ཙམ་པས་ག་ལབ་རེད་ཟེར་ན། དགེ་བ་མ་རེད། དགེ་བ་ཁྱོན་ནས་མེད་ཀྱོག་གང་ཟག་དེ་ཚོའི་རྒྱུད་ལ་ཀུན་གཞི་འདུག་ག་དགེ་བ་གཅིག་མེད་ཀྱོག་གང་ཟག་དེ་དགེ་རྩ་ཆད་པའི་གང་ཟག་ཟེར་བ་ཅིག་ཡོད་རེད་ལབ། སེམས་ཙམ་པའི་ལུགས་ལ་ཐར་པ་ཐོབ་ཡ་ཡོད་མ་རེད། ག་གེ་ཅིག་ཡོད་མ་རེད། ཁོ་དེ་ལ་འཁོར་བ་འདི་ལ་སྐྱེས་བསྡད་ཀྱི་རེད། དགེ་རྩ་ཟེར་བ་ཐར་པ་ཐོབ་པའི་གི་དགེ་རྩ་ཁྱོན་ནས་མེད་ཀྱོག་ཐར་པ་ཐོབ་ཡག་གི་དགེ་རྩ་ཁྱོན་ནས་མེད་ཀྱོག་གང་ཟག་དེའི་རྒྱུད་ལ་ཡོད་རེད། དེ་ཡོད་པ་ཡིན་ཙང་དགེ་བ་མ་རེད་ལབ། གང་ཟག་ཡིན་ཟེར་བའི་གཞུག་ལ་ཀུན་གཞི་ཟེར་བ་དེ་ཁོའི་རྒྱུད་ལ་ཡོད་དགོས་རེད་ལབ་གང་ཟག་ཨ་ནི་དགེ་རྩ་ཡོད་པའི་གི་གང་ཟག་གང་ལ་ཀུན་གཞི་ཡོད་ར། ཨ་ནི་འདི་དགེ་བ་དེ་ཨ་ནི་ག་འདྲ་ཡོད་ན་ཡོད། གཅིག་ཡོད་ན་ཡོད་ར། འགའ་ཤས་ལ་ཡོད་ན་ཡོད་ར། མ་རེད། ཨོ། ཀུན་གཞི་ དགེ་རྩ་ཆད་པའི་གི་གང་ཟག་གི་རྒྱུད་ལ་ཡོད་མ་རེད་ཟེར་བ། ཡིན་ན་དགེ་རྩ་དང་ལྡན་པའི་གང་ཟག་གི་རྒྱུད་ལ་ཨ་ནི་ཡོད་ར། ད་དེ་དགེ་བ་ཡོད་ར། རིགས་པ་དེ་ལ་བ་ད། ཀུན་གཞི་དགེ་བ་ཡིན་ན། ཚང་མའི་རྒྱུད་ལ་ཡོད་དགོས་རེད། ཐམས་ཅད་རྒྱུད་ལ་དགེ་བ་ཡོད་དགོས་རེད། ཀུན་གཞི་དགེ་བ་རེད་བ། ཨ་ནི་ཤེས་པ་ལ་འོ་རེད། དེ་མི་ཚད་པ་ལ། ཀུན་གཞི་ཟེར་བ་དེ་དེ་ཙམ་བཞག་ཡོད་མ་རེད་ད། ད་ག་ཤེས་པ་ཙམ་མ་རེད་ད། གང་ཟག་གི་མཚན་ཉིད་བཞག་ཡོད་རེད་ད། སེམས་ཙམ་པའི་གང་ཟག་གི་མཚན་ཉིད། ཨོ་ཡ་ཡ་འོ་རེད། གང་ཟག་ཟེར་བ་མིང་བཏགས་ས་དེ་རེད་ལབ། གང་ཟག་ཟེར་བ་དེ་མིང་བཏགས་ས་དེ་རེད་ལབ། ད་དགེ་རྩ་ཆེ་ས་ཀྱང་གང་ཟག་གི་རྒྱུད་ལ་ཨ་ནི་ཁོ་འདུག་ཨ། ཁོ་ཡོད། དེ་ཡོད་པ་ཡིན་ཙང་ཁོ་དགེ་བ་མ་རེད། ད་གཅིག་གིས་ཡུལ་རྟོགས་པའི་བློ་མ་རེད་གཅིག་གིས། ཨ་ནི་དགེ་བ་མ་རེད་གཉིས་ཀྱིས། ད་དེ་དགེ་བ་མ་རེད་ཟེར་བ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཡོད་རེད། ག་རེ་ཟེར་ན་ཧོབ་དེ་ཁ་ལ་ལྟ་བ་ཡིན་ན། ཀུན་གཞི་དགེ་བ་མ་རེད་ཟེར་དུས་ཁོ་གནད་འགག་ཞེ་དྲག་མེད་དེ་ཅོག་འདྲ་བོ་ཡོད་རེད་དེ། གཅིག་ཡག་པོ་ཅིག་ལྟ་བ་ཡིན་ན། དགེ་རྩ་བྱས་པའི་གང་ཟག་ཐར་པ་ཁྱོན་ནས་ཐོབ་ཡ་མེད་ཀྱོག་ཅིག་ཡོད་རེད་ཟེར་ལབ་ཚར་ཡོད་རེད། ད་ག་རང་གི། ཐར་པ་ཁྱོན་ནས་ཐོབ་ཡ་མེད་ཀྱོག་ཅིག་གང་ཟག་ཅིག་ཡོད་རེད་ཟེར་ལབ་ཚར་ཡོད་རེད། སེམས་ཙམ་པའི་གི་དགེ་རྩ་བྱས་པའི་གང་ཟག་རྒྱུད་ལ་ཀུན་གཞི་ཡོད་རེད་ལབ་འོང་དུས། ད་ལྟ་སེམས་ཙམ་པའི་གི་འདི་ལྟ་གྲུབ་ཤུགས་ཆེན་པོ་ཁྱད་མཚར་ཤུགས་ཆེན་པོ་ཞེ་པོ་ཅིག་ལབ་ཚར་ཡོད་རེད། ད་གང་ལྟར་ཐར་པ་ཐོབ་ཡ་མེད་ཀྱོག་གང་ཟག་ཅིག་ཡོད་རེད་ཟེར་ལབ་ཚར་ཡོད་རེད། ད་དེ་གནད་འགག་ཆེན་པོ་ཅིག་རེད། ད་དེ་ཨ་ནི་མི་དགེ་བ་མ་རེད་ཟེར་ལབ་རེད་རོ། ད་དེ་ཁྱད་པར་ཞེ་པོ་ཞིག་མི་འདུག་ཁོ་མི་དགེ་བ་ཡིན་ན། དགེ་བ་དང་མི་དགེ་བ་དུས་མཉམ་དུ་གང་ཟག་གཅིག་གི་རྒྱུད་ལ་ཤུགས་ཆེན་པོ་ཅིག་ཡོང་ཤེས་ཀྱི་མ་རེད། ཀུན་གཞི་ག་དུས་ཡིན་ན་ཤུགས་ཆེན་པོ་ཅིག་ཡོད་ཡོད་རེད། ཨ་ནི། དགེ་བ་ཤུགས་ཆེན་པོ་ཡོད་མཁན་གྱི་རྒྱུད་ལ་ཀུན་གཞི་ཡོད་རེད། མི་དགེ་བ་ཤུགས་ཆེན་པོ་ཡོད་མཁན་གྱི་རྒྱུད་ལ་ཀུན་གཞི་ཡོད་ཡོད་པ་རེད། དགེ་བ་དང་མི་དགེ་བ་གཉིས་དེ་དུས་མཉམ་དུ་ཤུགས་ཆེན་པོ་མཉམ་དུ་ཡོང་ཆོག་མ་རེད་ཟེར་ལབ་པ་རེད། མི་དགེ་བ་ཤུགས་ཆེན་པོ་ཅིག་ཡོད་པའི་གནས་སྐབས་སུ་ཀུན་གཞི་ཤུགས་ཆེན་པོ་ཡོད་ཡོད་རེད། དེ་ཡོད་པ་ཡིན་ཙང་མི་དགེ་བ་མ་རེད། དེ་ཞེ་པོ་ཅིག་དེ་མེད་པ་ཅིག་གནད་འགག་ཞེ་པོ་ཅིག་མེད་པ་ཅིག་ད་གཙོ་ཤོས་གཙོ་ཤོས་དེ་བག་ཆགས་བཞག་ས་རེད་ཟེར་ལབ། ད་ཁོ་བག་ཆགས་བཞག་ས། བག་ཆགས་སི་ཊོ་རེ་ཇི་འདྲ་བོ། ད་དེ་བརྟན་པོ་ཞེ་པོ་ཅིག་མེད་པ་ཡིན་ན། ཨ་ནི། ད་རེད་གི་མ་རེད། དེ་མི་ཚད་གང་ཟག་ཟེར་ས་དེ་རེད་ཟེར་ལབ། གང་ཟག་ཟེར་མིང་བཏགས་ས་དེ་རེད་ལབ། སྐྱེ་བ་ཐོག་མ་མེད་མ་ནས་ཡར་ཡིན་ནས་མར་ཡོང་ཅིག་མར་འགྲོ་མཁན་དེ་དེ་རེད་ལབ། ད་དེ་བརྟན་པོ་ཞེ་པོ་ཅིག་དགོས་རེད་ཟེར་ལབ་ད། དགེ་བཤེས་ལགས་ཁོ་ག་ས། བག་ཆགས་དེ་ནི་ཡིད་ཀྱི་ཤེས་པའི་སྒང་ལ་ག་ཅི་ནས་བཞག་ཐུབ་ཀྱི་མ་རེད། ཁོ་དེ་ལ་འོ་ད། དེ་ལ་འོ་རེད་རོ། ཡིད་ཀྱི་ཤེས་པ་གང་ཟག་བཞག་མཁན་དེ་མདོ་སྡེ་པ་རེད། མདོ་སྡེ་པ་གཉིས་ཀ་རེད། ཨ་ནི་བྱེ་བྲག་སྨྲ་བ་རེད། ཨ་ནི་དབུ་མ་རང་རྒྱུད་པ་གཉིས་ཀ་རེད། ཨ་ནི་དེ་ནས་སེམས་ཙམ་རྣམ་རྫུན་པ་རེད། སེམས་ཙམ་རྣམ་རྫུན་པ། རྣམ་རྫུན་པ་ཟེར་བ་དེ། རྣམ་རྫུན་པ་ཟེར་བ་དེ་རེད། ད་སེམས་ཙམ་རྣམ་བདེན་པ་ཟེར་བ་དེ་རོ། ད་ལྟ་དེ་མདོ་ཡི་རྗེས་སུ་འགྲོ་མཁན་གྱི་བསྟན་བཅོས་གཙོ་བོ་ཟེར་དེ་ངས་དེའི་མདོ་དེ་ད་ལྟ་སེམས་ཙམ་པ། ད་ཁོ་གི་ད་ལྟ་དེ། ད་ལྟ་དེ་བག་ཆགས་བཞག་ས། ད་དེ་ཡུལ་ག་རེ་ཟེར་བ་ཡིན་ན་ཡིད་ཀྱི་རྣམ་ཤེས་དེ་ད་བཞག་ཐུབ་མ་རེད་ཟེར་ལ། ཡིད་ཀྱི་རྣམ་ཤེས་དེ་ད་བག་ཆགས་བཞག་ཐུབ་མ་རེད་ཟེར། ག་ཅི་ནས་བཞག་ཐུབ་མ་རེད་ཟེར་ན། ཡིད་ཀྱི་རྣམ་ཤེས་དེ་ད་བཞག་ཟེར་བ་དེ་བརྟག་དཔྱད་མ་བྱས་པའི་སྐད་ཆ་རེད་ཟེར། ད་བརྟག་དཔྱད་བྱས་ན་མ་བྱས་པ་ཅིག་ཡིད་ཀྱི་ཤེས་པའི་སྟེང་དུ་བཞག་ད་ག་སེ་ལབ་དེ་རེད། ཡིད་ཀྱི་ཤེས་པ་ཟེར་བ་དེ་རེ་རེ་རེ་ཅིག་བཙལ་ད་ཟེར། བུམ་པ་རྟོགས་པའི་ཡིད་ཀྱི་ཤེས་པ་ལ་ལབ་གི་ཡིན། ཀ་བ་རྟོགས་པའི་ཡིད་ཀྱི་ཤེས་པ་ལ་ལབ་གི་ཡིན། བ་ཕྱུགས་རྟོགས་པའི་ཡིད་ཀྱི་ཤེས་པ་ལ་ལབ་གི་ཡིན། དེ་འདྲའི་མཛུབ་ཀྱིས་བཙུགས་པ་ཡིན་ན། འདི་ཚོ་གང་ག་དེ་ལ་མཚམས་རེ་ཡོད་མཚམས་རེ་མེད་པ་ཆགས་རེད། དེ་ཚོ་ཆ་ཚང་དེ་ལ་ཡུལ་རྟོགས་པའི་བློ་རེད། ཁོ་ཚོ་ཡུལ་རྟོགས་ཡོད་རེད། ཁ་ཤས་ལོག་ཤེས་རེད་དེ། ཁ་ཤས་དགེ་བ་རེད་དེ་ཡོད་རེད། ཁ་ཤས་མི་དགེ་བ་རེད་དེ་ཡོད་རེད། ཁོ་ཚོ་ད་ག་སེ་ཡིད་ཀྱི་རྣམ་ཤེས་ཟེར་ཁྱོད་རང་ཚོ་ལབ་བསྡད་ཀྱོག་དེ། དཔྱད་པ་མེད་ཀྱོག་གི་སྐད་ཆ་རེད། བརྟག་དཔྱད་མ་བྱས་པའི་སྐད་ཆ་རེད། ད་སེམས་ཙམ་པ་ཁོ་རང་གི་བརྟག་དཔྱད་ཞེ་པོ་བྱས་ནས་བཞག་ཡོད་ལབ་པར་ད་ལྟ་ཀུན་གཞི་ཟེར་བ་དེ། ལན་དེ་རྒྱག་ཡོད་རེད། དབུ་མ་པ་དང་མདོ་སྡེ་པ། བྱེ་བྲག་སྨྲ་བ་དེ་ཚོ་ཡིད་ཀྱི་རྣམ་ཤེས་གང་ཟག་གི་མཚན་ཉིད་བཞག་ཡོད་རོ། ཡིད་ཀྱི་རྣམ་ཤེས་གང་ཟག་མཚན་ཉིད་བཞག་འོང་དུས་བག་ཆགས་བཞག་ས་དེ་རེད་ལབ་ཡོད་རོ། དེ་སེམས་ཙམ་པའི་གི་སྐྱོན་བཅུག་ཡོང་དུས་ཁྱོད་རང་བརྟག་དཔྱད་མེད་པའི་སྐད་ཆ་རེད་བཞག་བརྟག་དཔྱད་ཡག་པོ་ཅིག་བྱས་པ་ཡིན་ན་ཡིད་ཀྱི་རྣམ་ཤེས་ཟེར་བ་དེ་དེ་འདྲ་ཅིག་རག་ཡ་ཡོད་མ་རེད། དེ་ལབ་ཡོད། དབུ་མ་ཐལ་འགྱུར་བས་བཞག་གོ་མ་ར་གི་ལ། དབུ་མ་ཐལ་འགྱུར་བའི་གི་ང་ཙམ་ཟེར་བ་དེ་བཞག་རོགས། གང་ཟག་གི་མཚན་ང་ཙམ་ཟེར་བ་དེ། ཨིས་ལ་དབུ་མ་རང་རྒྱུད་པ་གི་ཨ་ནི་མཚན་གཞི་ཡིད་ཀྱི་རྣམ་ཤེས་ལ་ཅི་ཡང་བཞག་གི། ཨོ་དེ་རེད། ད་ཁོ་ཁ་ཤས་ཀྱི་རྟགས་གསལ་གཏོང་དུས་དེ་འདྲ་ལབ་རེད། ཡིད་ཀྱི་རྣམ་ཤེས་ཟེར་ན་ཡིད་ཀྱི་རྣམ་ཤེས་གང་ཟག་གི་མཚན་གཞི་ཟེར་ལབ་རེད། ཡིད་ཀྱི་རྣམ་ཤེས་གང་ཟག་གི་མཚན། ཁ་ཤས་དེ་ལབ་རེད། མཚན་གཞི་ཡིད་ཀྱི་རྣམ་ཤེས་དེ་གང་ཟག་ཡིན། ཡིད་ཀྱི་རྣམ་ཤེས་གང་ཟག་མ་ཡིན་ཟེར་ལབ་བསྡད་མཁན་ཨེ་འདྲ་ཡོད་རེད་ཁ་ཤས་ཀྱིས། འདི་ཡིན་ན་འདི་ཁོ་ག་རེ་ཟེར་ན་འདི་ཁུངས་འཁྱོལ་མ་རེད། ག་རེ་ཟེར་ན། ལབ་ཡ་ག་ལབ་ཟེར་ན། ཡིད་ཀྱི་རྣམ་ཤེས་གང་ཟག་རེད་ལབ་པ་ལ་བརྟེན་ནས་མཚན་ཉིད་ཆགས་རེད། ཁོ་གང་ཟག་གི་མཚན་ཉིད་ཆགས་རེད། ཁོ་རང་ཡིད་ཀྱི་རྣམ་ཤེས་ཁོ་རང་མཚན་ཉིད་ཆགས་རེད། གང་ཟག་གི་མཚན་ཉིད། མཚན་ཉིད་ཟེར་བ་དེ་ང་ཚོ་མཚན་ཉིད་མཚོན་བྱ་མཚན་གཞི་ཟེར་ཡ་ཅོ། མཚུངས་པའི་གི་གཞི་ཟེར་ཡ་ཅོ། མཚུངས་པའི་གི་གཞི་ཟེར་ཡ་ཅོ། འོ་འདི་ཆགས་རེད། ཡིད་ཀྱི་རྣམ་ཤེས་ཁོ་རང་མཚན་ཉིད་ཡིད་ཀྱི་རྣམ་ཤེས་ཟེར་ལབ་འོང་དུས་ཁོ་རང་དེ་ཆགས་པའི་རྒྱུ་མཚན་ལ་བརྟེན་ནས་མཚན་ཉིད་ཡིད་ཀྱི་རྣམ་ཤེས་ཟེར་ལབ་བྱ་ཅོ་རེད། ཡིད་ཀྱི་རྣམ་ཤེས་ཁོ་རང་། འདི་རྟགས་གསལ་གཏོང་དུས་ཁ་ཤས་དེ་འདྲ་ལབ་རེད། ཡིད་ཀྱི་རྣམ་ཤེས་གང་ཟག་གི་གང་ཟག་བཞག་མིན། མཚན་ཉིད་ཡིད་ཀྱི་རྣམ་ཤེས་གང་ཟག་བཞག་ཡིན་ཟེར་མཁན་ཡོད་རེད། འདི་ཞེ་དྲག་ཞེ་དྲག་ཟེར་འདི་ཡོད་མ་རེད། ཁོ་ག་རེ་ཟེར་ན། ཕར་འགྲོ་ཞེ་དྲག་ཐུབ་མ་རེད་དེ། ཡང་བསྐྱར་ཡང་བསྐྱར་གྱི་ལོབས་ཏེ་འགྲོ་ས་ཞེ་དྲག་ཡོད་མ་རེད་ཁོ་ག་ཅི། རྒན་ལགས། སེམས་ཙམ་པའི་ལུགས་ལ་ཀུན་གཞི་དེ་སངས་རྒྱས་ཀྱི་ས་ལ་འགྲོ་མཁན་ཤེས་པ་དེ་བཞག་ན་འགྲིག་རེད། ད་ཀུན་གཞི་སངས་རྒྱས་ས་ལ་འགྲོ་གི་རེད་ཟེར་ལབ་རེད། ཀུན་གཞི་སངས་རྒྱས་ས་ལ་འགྲོ་གི་རེད། སངས་རྒྱས་དུས་ད་གཞི་ནས་ཡུལ་ཧ་གོ་གི་རེད་ཟེར་ལབ་རེད་ད། ཀུན་གཞི་དེ། ཀུན་གཞི་དང་སངས་རྒྱས་འགྲོ་དུས་ད་གཞི་ནས་དེ་ནས་ཡུལ་རྟོགས་མཁན་ལོག་ཆགས་རེད་ཟེར་ལབ། སངས་རྒྱས་དུས། གང་ཟག་ཁོ་རང་སངས་རྒྱས་དུས་དེ་ནས་གཞི་ནས་ཀུན་གཞི་ཡུལ་རྟོགས་རེད་ཟེར་ལབ། ཨ་ནི་སེམས་ཙམ་པའི་ལུགས་ལ་མཚན་ཉིད་གསུམ་ནང་ལོགས་ལ་འདི་ག་པར་བཞག་དགོས་རེད་ཀུན་གཞི། ཨོ་དེ་གཞན་དབང་རོ། ཁོ་རྒྱུ་རྐྱེན་ལ་བརྟེན་ནས་སྐྱེ་གི་ཡོད་རོ། ཤེས། ཨ་ལས་སྐྱེ་ཡ་རྒྱུ་རྐྱེན་ལ་བརྟེན་ནས་སྐྱེ་དགོས་རོ་ཤེས་པ་དེ། རེད་རེད་རེད། ད་ལྟ་ཤེས་པ་རོ། ཀུན་གཞི་དང་ཉོན་ཡིད་གཉིས་ཀ་ཤེས་པ་རོ། ཤེས་པ་ཡིན་ཙང་དུས་རྒྱུ་རྐྱེན་ལ་བརྟེན་ནས་སྐྱེ་དགོས་རོ། ད། བརྟན་པོ་ཡིན་ནའི་མི་རྟག་པ་མ་རེད་རོ། མི་རྟག་པ་རེད། མ་རེད། མ་རེད། མ་སོ་རྟག་པ་མ་རེད་རོ། རྟག་པ་མ་རེད། བརྟན་པོ་ཟེར་བ་དང་བག་ཆགས་བཞག་ས་བརྟན་པོ་ཟེར་ཡ་དེ་གཅིག་པ་སྐད་ཆ་བཤད་བསྡད་ཀྱི་རེད། ཁོ་རང་གི་དེ་རེད། ད་ལྟ་ནམ་རྒྱུན་ངེད་ཚོ་འགྱུར་བ་ཡོད་མེད་ཀྱི་མི་རྟག་པ་ཟེར་བ་དེའི་གོ་བ་རྒྱག་ཡོད་མ་རེད་ཁོ། ད་ཟེར་ན་བག་ཆགས་བཞག་ས་བརྟན་པོ་ཡིན་ཟེར་ལབ་ཡོད་རེད། ད་ལྟ་བརྟན་པོ་ཟེར་བ་དེ་འཇིག་མཐའི་ཁ་སྐད་ཀྱི་བརྟན་པོ་ཟེར་བ་དེ་སྐད་ཆ་བཤད་དགོས་རེད། རྟག་པ་དང་མི་རྟག་པ་ཟེར་བ་དེ་ཆོས་ཁས་རང་རེད་བ། ཁོ་སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་གི་རེད་ཟེར་ཡ། ད་ལྟ་ཀུན་གཞི་བརྟན་པོ་ཡིན་ཟེར་བ་དེ་འཇིག་མཐའི་ནང་གི་ཁ་སྐད་ཀྱི་སྐད་ཆ་དེ་བཤད་དགོས་རེད། མི་དེ་བརྟན་པོ་དཔེ་རེད་ད་ཟེར་ལབ་འདུག་ཁོ་ག་རེ་ཟེར་ན་འགྱུར་བ་འགྲོ་ཡ་ཡོད་མ་རེད་ལབ་ཡོད་མ་རེད་བ། ད་དེ་གཙོ་བོ་གི་སྒྲོམ་གཞི་དེ་འགོ་གི་ཚུགས་པ་ཡིན་ན། ཨ་ནི་ང་ཚོ་མར་ཀློང་འགྲོ་དུས་ཤར་ཟེར་ནས་འགྲོ་ལས་སླ་བོ་ཡོད་རེད། སྒྲོམ་གཞི་དེ་འགོ་གི་ཚུགས་པ་ཡིན་ན། ད་སྤྱིར་བཏང་ད་སྒྲོམ་གཞི་དཔེ་ཡག་པོ་འགོ་ཚུགས་ཤག་ཁྱོད་ཚོ། གྲུབ་མཐའ་དེ་མཁྲེགས་པོ་རེད་ད། གྲུབ་མཐའ་དེ་ད་ལྟ་སྦྱོང་བསྡད་པའི་སྐབས་ལ་མཁྲེགས་ས་ཡོད་རེད། དེ་ན་ཕན་ཐོགས་ཆེན་པོ་ཞིག་རེད། དཔེ་ཆ་གཞན་དག་ཚོ་བལྟ་འོང་དུས་སེ་ཏིག་ཏིག་འདྲ་བོ་ཆགས་རེད་ཁུ། དཔེ་ཆ་གཞན་དག་ད་ཧ་གོ་མ་སོང་ལ། ཡིན་ནའི་གསུང་ཆོས་འདྲ་བོ་འདི་གསུང་རྒྱུ་ཉན་རོ། དངོས་གནས་ཨོ་ད་སྔོན་མ་སྦྱང་རྒྱུ་དང་གོ་རྒྱུ་དང་ཚོ་ཏིས་གོ་བརྡ་འཕྲོད་ཤག་བསམ་བསམ་ཞིག་བྱུང་གི་འདུག་གསུང་ཆོས་དེ་ཚོ་དེ་དཔེ་ཆ་ལ་ལབ་བཞག་ཀྱང་འགྲིག་མི་འདུག་དཔེ་ཆ་ལ་ལབ་བཞག་ཀྱང་ད་འགྲིག་ཚོགས་ཀྱི་བྱ་ད་མ་གཏོགས་ངོས་ལེན་ཞེ་དྲག་བྱེད་མི་ཐུབ་ད་དེ། སོ་སོ་དཔེ་ཆ་ཀློག་གོ་མ་ར་ཅིག་གསུང་ཆོས་ཀྱི་ད་ནི་གཞི་ནས་ཅིག་སློབ་ཁྲིད་དེ་བྱེད་དུས་ཙམ་པ་ལ་ཨོ་ད། ཏིས་གོ་གི་འདུག་བསམ་བསམ་དེ་ད་འཛིན་གྲྭ་མང་པོ་འདི་ཚོ་ཉེ་བའི་བཀའ་དྲིན་དང་རྒན་ལགས་བཀའ་དྲིན་དེ་རེད་ཤག་གོ་རེད་ད་གོ་རེད་གོ་རེད། ཁྱོད་ཚོ་ད་ལྟ་དེ་ད་དུང་དཔེ་ཁྲིད་གལ་ཏེ་ཟ་མི་དེ་འདྲའི་གི་ཡུ་ཊུབ་ནང་ལ་རྒྱལ་བ་རིན་པོ་ཆེ་གསུང་ཆོས་ཁྲིད་བྱ་ཆོག་མང་པོ་ཡོད་རེད། ད་དེ་ཚོ་འདྲ་བོ་ཉན་ཟམ་གདོང་རིན་པོ་ཆེ་ 33་རེད་རྒན་ལགས། 33་ཤོག་གྲངས། ཨ་ལེ། ཨ་ཡ། ད་འདི་ནས་མ་བལྟས་ས་འགྲོ་ཡིན་ད། ང་ཚོ་ཞུ་གི་མ་སོང་ན་གལ་མི་འདུག་ད་དེ་ འགྲོ་ཚར་སྐྱེ་ལ། 32་འདི་ནས་མ་འགྲོ་ཚར། 33། ཨོ་ཐ་བ་ལ་བལྟས་ས། ཡང་འདོད་ཡ་ཡང་འདོད་ཡ་གང་སྟེ། དེ་ཡང་སྒྲིབ་མ་སྒྲིབ་གཉིས་ལས་འདི་རེད། གྲོགས་སེམས་འདི་ཚ་བ་བྱས། ཨོ་དེ་རེད་འདུག་ད་འདི་རེད་མི་འདུག་གྲོགས་སེམས་བྱུང་ཀུན་འགྲོ་ལྔ་ཁོ་ན་ཟེར་ལབ་འོང་དུས་ད་ཚོར་བ་འདུ་ཤེས་སེམས་པ་ཡིད་ལ་བྱེད་པ། ཚོར་བ་འདུ་ཤེས་སེམས་པ་ཡིད་ལ་བྱེད་པ་རིག་པ་ཟེར་བ་དེ་ལྔ་དེ་རེད། ད་དེའི་གི་སྒྲ་བཤད་དེ་ལ་ཚོར་བ་ཟེར་བ་དེ་ཡུལ་བདེ་སྡུག་མྱོང་མཁན་རེད། ཨ་ནི་འདུ་ཤེས་ཟེར་བ་དེ་ཡུལ་ལ་ཐ་སྙད་འདོགས་མཁན་སྒྲ་བཤད་ཙམ་རེད་མ་གཏོགས་པ་ལ། ཀུན་འགྲོ་ལྔ་ཡིས་གང་ག་ལས་ཀ་དེ་བྱེད་ཀྱི་མ་རེད། ཡུལ་ལ་ཐ་སྙད་འདོགས་མ་རེད། ཨ་ནི་ཀུན་འགྲོ་ལབ་ཚར་བའི་གཞུག་ལ། བདེན་པར་གྲུབ་པར་འཛིན་པའི་གི་བདེན་འཛིན་དེ་གི་འཁོར་ལ་ཀུན་འགྲོ་ལྔ་ཡོད་རེད། ཁོ་གི་ཚོར་བ་མྱོང་འགྲོ་ཡ་ཡོད་མ་རེད། རྦད་དེ་ལོག་ཤེས་རེད་བ། ཁོ་རང་ལོག་ཤེས་རེད་བ། ཡུལ་ལ་ཐ་སྙད་འདོགས་པ་ཡོད་མ་རེད། ཡིན་ན་ཡང་ཤེས་པ་ཟེར་བ་དེ་སྐྱེ་ཐོག་གི་ཅིག་བྱེད་ལས་ཟེར་གི་མ་རེད། ཁོ་རང་ལས་ཀ་འདྲ་བོ་དེ་འདྲ་ཅིག་ཡོད་རེད་ལབ་བར་ཅིག་དེ་ས་ཁོ་ལོག་པར་ཞུགས་ན་ཚོར་བ་དེ་ས་སུ་ཡོད་རེད་བ་ཡ། ཁ་ཤས་ལོག་པར་ཞུགས་ན་སྐྱིད་པོ་བྱུང་ནས་དཔེ་ དེ་འདྲ་མི་འདུག་ང་ཚོ་ལོག་པ་བྱུང་ནས། བྲག་ཟ་མཁན་ང་ཚོ་ད་ཟ་མྱོང་ད་ཡོད་མ་རེད་དེ་ན། ང་སྔོན་མ་ཁ་སང་དེ་བ་ལ་མི་གཅིག་གིས་ལབ་སོང་། ཁོ་དེ་གཅིག་ཟ་ཡིན་ཟེར། བྲག་གཅིག་ཟ་ཡིན་ཟེར་སྔོན་མ། ཨ་ནི་ཟ་ཁོ་གཅིག་ནི་ལས་ཀ་བྱེད་བསྡད་ཤག་ཡིན་ཟེར། ཨ་ནི་རོགས་པ་ཟ་མཁན་གཅིག་འདུག་ཟེར། བྲག་ཟ་མཁན་གཅིག་འདུག་ཟེར། ཟ་ཟ་ལབ་སོང་ཟེར། ཡག་པོ་ཞིག་འདུག་ལབ་སོང་ཟེར། ད་ཟ་ཡོང་མིན་ད་ང་ཟ་ཡོང་མིན་ལབ་ཡིན་ཟེར། ད་ཟ་ཟ་ལབ་འདུག་ཟེར། ཨ་ནི་ཡ་གཅིག་ཟ་ཡིན་ཟེར། ད་ཀྱེ་ཁྱད་མཚར་ཞེ་པོ་ཅིག་འདུག་ཟེར། དེ་འདྲའི་འདྲ་བོ་དེང་དེ་ཅོག་འདྲ་བོ་ཅིག་སོབ་སོབ་འདྲ་བོ་ཅིག་འགྲོ་དེ་ཅོག་འདྲ་བོ། དེ་ཟེར་དེ་འདྲའི་བརྡབ་སོང་བ་ཡིན་ན་ཞེ་དྲག་ན་ཚ་མེད་དེ་ཅོག་འདྲ་བས། སྐྱིད་པོ་འདྲ་བོ་ཁྱད་མཚར་ཞེ་པོ་ཅིག་འདུག་ཀྱེ། སོ་སོ་ཀྱི་འདི་འདྲའི་ཐུག་པ་ཡིན་ན་སོ་སོ་གི་གཟུགས་པོ་དང་དེ་འདྲ་ཡིན་མ་ཡིན་པའི་གི་སོང་ན་ཁྱད་མཚར་ཞེ་པོ་ཅིག་འདུག་ཟེར། ད་ལྟ་དེ་ནས་ལས་ད་ང་ཟ་གི་མིན་ལབ་ད་ང་རང་ཧ་མ་གོ་བ་ཆགས་འགྲོ་འདུག་ད་ང་ཟ་གི་མིན་ལབ་ད་ད་ཟ་གི་མིན་ལབ་ཡིན་པ་དེ་རེད་ལས། འོ་ད་དེ་ལོག་ཤེས་རེད་བ། ཁོ་ག་རེ་ཟེར་ན་སྤྲིན་པའི་སྒོ་ལ་དེང་དེ་ཅོག་འདྲ་བོ་འདྲ་ད་ཁོ་ག་རེ་ཟེར་ན་པས། ཡིན་ན་ཡང་ཁོ་དེའི་ཤེས་པ་དེ་ལ་བརྟེན་ནས་ཚོར་བ་ཅིག་ཡོང་བསྡད་འདུག་ཁོ་རང་ལོག་པའི་ལོག་པའི་གི་ཚོར་བ་ཅིག་ཡོང་བསྡད་འདུག་ཁོ། འོ་འདི་ལབ་ཡོད་རེད། ཀུན་འགྲོ་ཟེར་བ་དེ་ཁོ་རང་གི་པའི་དེང་དེ་ཅོག་གི་འདུ་ཤེས་ཅིག་བཏགས་འདུག་ཁོ་རང་གི་ནམ་མཁའ་སྒོ་ལ་དེང་དེ་ཅོག་གི་འདུ་ཤེས་ཅིག་བཏགས་འདུག་ཁོ་རང་གི་བཏགས་འདུག་ཁོ་རང་གི་ག་རེ་ཡིན་ན་མ་ན་ཅིག་བཏགས་ཅིག་དེ་ལ་པའི་སེམས་པ་ཟེར་བ་དེ་དེ་ལ་ཕོ་ཀོས་བྱེད་འདུག་ཁོ་རང་གི། འོ་འདི་ཚོ་ཁོ་ག་རེ་ཟེར་ན་ཏག་ཏག་ཡིན་དགོས་ཡ་ཅིག་ཡོད་མ་རེད། འདྲ་ཤེས་རེད། ལོག་པ་ཡིན་ན་ཚོར་བ་སྐྱིད་པོ་མྱོང་ཡོད་རེད། སྡུག་ཅག་མྱོང་ཡོད་རེད། ཁ་ཤས་ཀྱི་གཉིད་ལམ་གྱི་འཕྲོག་འགྲོ་དུས་པ་ཞེད་སྣང་དངངས་སྐྲག་བྱས་ནས་ཡར་ལངས་འོང་དུས་ཕ་པའི་ང་ཞེ་པོ་ཅིག་སྐད་སྐོར་རྒྱབ་ནས་བྱེད་འདུག་དེ་ཁོ་ལོག་པ་དེ་གི་ཚོར་བ་སྡུག་བསྔལ་སྤྲད་ཀྱི་ཡོད་རེད། འགྲོ་བ་ཁོ་རང་གི་ཚོར་བ་སྡུག་བསྔལ་སྤྲད་ཀྱི་ཡོད་རེད། འོ་འདི་ལབ་ཡོད་རེད། ཚོར་བ་ཟེར་བ་དེ་ཡིན་གཅིག་མིན་གཉིས་ཏག་ཏག་ཡིན་དགོས་མ་རེད། འདུ་ཤེས་ཟེར་བ་དེ་གི་ཁོ་ལོག་པ་མ་ཡིན་པ་དེ་འདྲའི་བཏགས་ཡོད་རེད། སེམས་པ་ཟེར་བ་དེ་འདི་རེད་འདུག་བསམ་ཡོད་རེད། ཨ་ནི་ཡིད་ལ་བྱེད་པ་ཟེར་དུས་དེའི་རྗེས་སུ་འགྲོ་མཁན་གྱི་བློ་ཅིག་ཡོད་རེད། འོ་དེ་འདྲའི་ཅིག་སྐད་ཆ་ལབ་པ་རེད། ཁོ་ཏག་ཏག་ཡིན་དགོས་ཡ་ཡོད་མ་རེད། ཀུན་འགྲོ་ཟེར་བ་དེ་རེད། ཁོ་ཤེས་པ་ཅིག་ཡིན་ཟེར་བའི་ཞོར་ལ་གང་ལྟར་ཅིག་བྱེད་ཀྱི་རེད་ལབ་པ་རེད། དེ་ཡག་སྡུག་ག་ག་རེ་བྱེད་ན་ཅིག་བྱེད་ཀྱི་རེད་ཟེར་ལབ་པ་རེད། ཁ་ཚོ་དེ་གཅིག་གི་དེ་ག་རེ་ཟེར་ན། ཀུན་འགྲོ་ལྔ་ཡོད་པ་ཡིན་ན་དེ་གི་ཏོག་ཙམ་ཁོ་འདྲ་ཤེས་ནང་བཞིན་གྱི་ཅིག་འགྲོ་ཡག་གི་ཅིག་སེམས་ནང་ལ་སླེབས་འདུག་འོ་དེ་མ་རེད། ཁོ་ལོག་པ་དེ་འདྲ་མང་པོ་ཡོད་རེད་དེ་གཅིག་ཨ་ནི་ངོ་བོ་མ་བསྒྲིབས་ལུང་མ་བསྟན་ཟེར་དེ་ལབ་ཚར་ཡིན་པ་ང་ཚོ། ངོ་བོ་མ་བསྒྲིབས་ལུང་མ་བསྟན་ཟེར། ད་སྒྲིབ་པ་མ་རེད་ཟེར་རོ། གྲོགས་སེམས་མྱོང་ཀུན་ཁོ་ན་མཚུངས་པར་ལྡན་པའི་གཙོ་བོ་དེ་ཡང་། འདི་མ་བསྒྲིབས། དེ་ཡང་བསྒྲིབས་མ་བསྒྲིབས་གཉིས་ལས། བསྒྲིབས་པ་དང་མ་བསྒྲིབས་པ་གཉིས་ཡོད་རེད། ཤེས་པ་ཟེར་བ་དེ་བསྒྲིབས་པ་ཡིན་མཁན་ཅིག་དང་བསྒྲིབས་པ་མ་ཡིན་པ་གཉིས་ཡོད་རེད། ཤེས་པ་ཟེར་བ་དེ་རེད་བ། ཡ་ནམ་རྒྱུན་ཡོད་རེད་བ། དེ་ལ་མ་བསྒྲིབས་པ་རེད། བསྒྲིབས་པ་མ་རེད་ཟེར་བ། བསྒྲིབས་པ་མ་ཡིན་པའི་རྒྱུ་མཚན་དེ་ག་རེ་ཟེར་བ་ཡིན་ན། སངས་རྒྱས་ཟེར་དུས་འགྲོ་གི་རེད་ལབ་ཡིན་པ་ཀུན་གྱིས་དེ་འདྲའི་ཅིག་བཞག་ན་འགྲིག་ཡོད་རེད། ཁོ་ག་རེ་ཟེར་ན་བག་ཆགས་ཀྱི་སྒོ་གཞི་དེ་ལ་སྒྲིབ་པ་ཁྱོན་ནས་ཡོད་མ་རེད། བག་ཆགས་བཞག་སའི་གི་སི་ཊོ་རེ་ཇི་དེ་ལ་ཨ་ནི་སྒྲིབ་པ་བཞག་ན་འགྲིག་མ་རེད་ཟེར་ལབ་པ་རེད། ཁོ་སྒྲིབ་པ་བཞག་ན་འགྲིག་མ་རེད་ཟེར་དེ་སྐད་ཅེས། ལུང་མ་བསྟན། ལུང་། ག་རེ་ཡིན་ན་དེ་ཡང་། བསྒྲིབས་མ་བསྒྲིབས་གཉིས་ལས། བསྒྲིབས་ལུང་མ་བསྟན་པ་ཡིས། ལུང་མ་བསྟན་པ་ལབ་དགོས་རེད། བསྟན་མ་ཟེར་ཡག་དེ་ག་རེ་ལབ་ན་བསྟན་པ་རེད་དེ་ཡོད། ད་འདི་མ་དེ་ཕལ་ཆེར་མ་རེད། ལུང་མ་བསྟན་པ་རེད་ཟེར་ལབ། ད་གང་ལྟར་ལུང་དུ་མ་བསྟན་པ་རེད་ཟེར། ལུང་དུ་བསྟན་མ་བསྟན་པ་རེད་ཟེར་དུས་དགེ་བ་མ་རེད། མི་དགེ་བ་མ་རེད་ཟེར། ལུང་དུ་བསྟན་པ་ཟེར་དུས་དགེ་བ་དང་མི་དགེ་བ་གང་རུང་ཟེར་ལབ། སྔོན་མ་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་དགེ་བ་རེད་ཟེར་ཀྱང་ལུང་བསྟན་པ་རེད་ཟེར། འདི་མི་དགེ་བ་རེད་ཟེར་དུས་ལུང་བསྟན་པ་རེད་ཟེར་ལབ། དགེ་མི་དགེ་གང་ཡང་མ་ཡིན་པ་དེ་ཚོ་ལ་ལུང་དུ་མ་བསྟན་པ་ཟེར་ལབ་རེད། དེ་གི་དབྱེ་བ་ཕྱེ་རེད་རོ། ད་དགེ་བ་མ་རེད། དགེ་བ་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། དགེ་རྩ་ཆད་པའི་རྒྱུད་ལ་ཡོད་པའི་ཕྱིར། དགེ་རྩ་ཁྱོན་ནས་མེད་ཀྱོག་གི་དེ་ཚོ་རྒྱུད་ལ་འདུག་ཨ་ཅེ་ཅེ། ཡོད་པས་དགེ་བ་མ་ཡིན་ཟེར། ཁམས་གོང་མ་ན་ཡོད་པས་མི་དགེ་བ་ཡང་མ་ཡིན་ནོ། ཁམས་གོང་མའི་གི་སེམས་དེ་ཚོ་ལ་ཨ་ནི་མི་དགེ་བ་ཁྱོན་ནས་ཡོད་མ་རེད་ཟེར་ལབ་རོ། གོང་མ་ཐམས་ཅད་ལུང་མ་བསྟན་ཟེར་ལབ་རེད། ག་རེ་ཟེར་ན། སེམས་དེ་ཚོ་ལུང་མ་བསྟན་པ་ཟེར་ཡག་ཅིག་རེད་མ་གཏོགས་དགེ་བ་དང་མི་དགེ་བའི་སེམས་ཡོད་མ་རེད་ཟེར་ལབ། གོང་མ་ཐམས་ཅད་ལུང་མ་བསྟན་ཟེར་ལབ། ད་གོང་མ་ཐམས་ཅད་ལུང་མ་བསྟན་ཟེར་ལབ་འོང་དུས་དེ་རེད། ད་དེ་ལ་དེ་ཚོ་རྩོད་པ་མང་པོ་ཡོད་རེད། ད་ཁྱོད་རང་ཚོ་ལ་དེ་རིང་དེ་འདྲས་ཀྱི་རབ་ལབ་བཞག་པ་ཡིན་ན་ཡང་མཚམས་མཚམས་ལ་ཞིབ་ཆ་དེ་ཚོ་ད་ཁྱོད་རང་ཚོ་དེ་འདྲས་དེ་འདྲས་རེད་ལབ་བཞག་ན་ཁྱོད་རང་ཚོ་དེ་འདྲས་དེ་འདྲས་ཡིན་ས་རེད་ཟེར་ནས་ཡར་རྒྱས་ཁྱོན་ནས་འགྲོ་ཡ་མེད་ཀྱོག་ཞིག་ཆགས་ཡ་ཡོད། ཁྱོད་རང་ཚོ་གོ་མ་རེད་འདུག་དོ་ཅི་བྱེད། ཞིབ་ཆ་ཅིག་བྱས་རེད། མཛོད་ཀྱི་དཔེ་ཆ་ནི་ནང་ལ་གོང་མ་ཐམས་ཅད་ལུང་མ་བསྟན་ཟེར་ཡ་ཅིག་ཡོད་རེད། གོང་མ་ཐམས་ཅད་ལུང་མ་བསྟན་ཟེར་ཡ་ཅིག་གོང་མ་ཐམས་ཅད་ལུང་མ་བསྟན་ཟེར་ལབ་འོང་དུས་ཁམས་གོང་མའི་གི་ཤེས་པ་ལ། དགེ་བ་དང་མི་དགེ་བ་གང་ཡང་ཡོད་མ་རེད་པས་ལུང་མ་བསྟན་རེད་ཟེར་ལབ་འདུག་ཨ་ཟེར་བ་ཡིན་ན། མི་དགེ་བ་མེད་པའི་དོན་རེད་མ་གཏོགས་པ་ལ་དགེ་བ་ཡོད་རེད། ཁམས་གོང་མའི་གི་སེམས་དེ་ལ་ལམ་དེ་འདྲ་མང་པོ་ཡོད་རེད། ཁམས་གོང་མ་ལ་སྐྱེས་བསྡད་ཆོག་གི་ད་ཉན་ཐོས་དང་དེ་འདྲ་མང་པོ་ཡོད་ར། རང་རྒྱལ་དང་དེ་ཚོ་རྒྱུད་ལ་ལམ་ཡོད་རེད། ལམ་ཡིན་ན་དགེ་བ་ཡིན་པས་ཁྱབ། ལམ་ཡིན་ན་དགེ་བ་ཡིན་པས་ཁྱབ། ཨ་ནི་གོང་མ་ཐམས་ཅད་ལུང་མ་བསྟན་ཟེར་བ་དེ་ མི་དགེ་བ་མེད་པའི་གི་དོན་དག་ཡིན། དགེ་བ་མེད་པའི་དོན་དག་མིན། དེ་ལ་ཞིབ་ཆ་ཅིག་དཔྱད་དགོས་རེད་རོ། ད་དེ་ཞིབ་ཆ་རེད་ད་དེ། ད་དམིགས་པ་ཀུན་གཞི་ལ་དམིགས་ནས་རྣམ་པ་ལྔར་ཟིན་པའི་གི། ཁམས་གོང་མ་ལ་དམིགས་པ་ཡིན་ནོ། ཉོན་ཡིད་ནི་ད་ཉོན་ཡིད་རེད་རོ། ཉོན་ཡིད་ཟེར་བ་ད་བརྒྱད་པའི་གི་ཤེས་པ་དེ་རེད། བརྒྱད་པ། ད་ཡང་སེམས་ཙམ་པས་ག་རེ་ཟེར་བ་ན་ཉོན་ཡིད་ཟེར་བ་ཅིག་ཡོད་རེད། ཉོན་མོངས་ཅན་གྱི་ཡིད་ཟེར་ལབ་རེད་རོ། ཉ་ན་རོ་ཉོ་ན་ཉོན་ཟེར་བ་ཉོན་མོངས་ཟེར་ལབ་རོ། ཉོན་མོངས་དུག་གསུམ་ཟེར་ལབ་ཡོད། ང་ཚོ་ནམ་རྒྱུན་དུ་ཉོན་མོངས་དུག་གསུམ་ལབ་ཡོད། ཉོན་ཡིད་ཟེར་བ་དེ་ཉོན་མོངས་རེད། ཡིད་ཀྱི་ཤེས་པ་རེད། ཉོན་ཡིད་ཟེར་བ་དེ་འགྲེལ་བཤད་རྒྱག་འོང་དུས་ཁོ་རང་ངོ་བོ་དེ་ཉོན་མོངས་རེད། ཨ་ནི་ཤེས་པ་དེ་ཡིད་ཀྱི་ཤེས་པ་རེད། ད་དེ་བརྒྱད་པ་དེ་བཞག་ར། ག་རེ་བྱས་ནས་ད་དེ་འདྲ་ཅིག་བཞག་ཡོད་ཁྱོད་ག་རེ་ཟེར་ན་ཉོན་ཡིད་ཟེར་བ་ག་འདྲ་བྱས་ཡོང་སེམས་ཙམ་པས་དེ་ལབ་པ་རེད། བདག་འཛིན་ཟེར་བ་ཅིག་སོ་སོ་སྐྱེ་བོ་དེ་ལ་བདག་འཛིན་ཟེར་བ་དེ་ག་དུས་ཡིན་ན་ཡོད་ཡོད་པ་རེད་ཟེར་ལབ་པ་རེད། ང་བསམ་པའི་གི་བློ་ཅིག་ཡོད་ཡོད་པ་རེད་ཟེར་ལབ་པ་རེད། ག་དུས་ཡིན་ན་ང་ཚོ་ཡོད་ཡོད་པ་རེད་བ། ད་དེ་ད་ཀྱེ་ང་བསམ་པའི་གི་བློ་དུས་མེད་ཟེར་ན་རྩ་བ་ཉིད་ནས་ཡོད་མ་རེད་རོ། ང་ཟེར་ཡ་དེ་ཁོ་ལས་ཀ་བྱ་བ་ག་རེ་ཡིན་པ་ཡིན་ན། སྐད་ཆ་ཡག་ག་ཅིག་བཤད་པ་ཡིན། སྐད་ཆ་ཅིག་བཤད་པ་ཡིན་ན། ངས་སྐད་ཆ་ག་འདྲ་བཤད་ཡིན་ན་ཞབས་འདྲེན་ཞུས་མ་སོང་། ཨོ་ངས་ཡག་ཐག་ཆོད་བཤད་མ་སོང་། མི་དེ་ཚོ་ག་ལབ་པ་ན་ཙང་ཙང་འདྲ་བོ། ཨོ་ཕར་ཅིག་འགྲོ་ཡོད་ན། མི་དེ་ཚོ་ང་ལ་བལྟ་དེ་མེད་ན་ཁྱད་མཚར་འགྲོ་ཡོད་དོ་ལབ་མི་ཡོང་ཙང་ཙང་འདྲ་བོ་འདྲ། ད་གང་ལྟར་ང་ཟེར་བ་དེ་ཡོད་ཡོད་རེད་ག་དུས་ཡིན་ན། དེ་མཉམ་དུ་འཛིན་པའི་གི་ང་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་ཟེར་བ་དེ་ཡོད། དེ་ཉོན་ཡིད་ཟེར་བ་དེ་བཞག་དགོས་རེད་ཟེར་ལབ། ད་ཡང་དུས་ག་དུས་ཡིན་ན་དགོས་རེད་ཟེར་ཁུ། དེ་མེད་པ་ཡིན་ན་བདག་འཛིན་མེད་ཀྱོག་གི་གང་ཟག་ཅིག་སླེབས་རེད། དེ་སླེབས་པ་ཡིན་ན་དཔེ་བཟང་རེད་ད་ཟེར་ལབ་རེད། ཁུ་གི་ག་རེ་ཟེར་ན་ཡིད་ཀྱི་ཤེས་པ་ཡུལ་རྟོགས་མཁན་འདྲ་བོ་ཅིག་བདག་འཛིན་བཞག་བཞག་པ་ཡིན་ན་མཚམས་རེ་ཡོད་མཚམས་རེ་མེད་པ་ཡིན་འདྲ་ཆགས་ཀྱི་རེད་ཟེར་ཁུ། ཡང་བདག་འཛིན་ཟེར་བ་ག་དུས་ཡིན་ན་ང་འཛིན་དེ་གའི་བློ་ཅིག་དགོས་རེད། དེ་ལ་ཉོན་ཡིད་ཟེར་ལབ་རེད། ཤེས་པ་གཉིས་བཞག་དགོས་པའི་རྒྱུ་མཚན་ད་གོ་སོང་། དེ་གཉིས་དེ་ངེས་པར་དུ་བརྗོད་དགོས་རེད། གཞན་པ་ཤེས་པ་དྲུག་དེ་གྲུབ་མཐའ་གཞན་དག་དང་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། ཀུན་གཞི་ཟེར་བ་དེ་བག་ཆགས་བཞག་ས་ཅིག་དགོས་འདུག་དེ་མེད་ན་བག་ཆགས་བརྟན་པོ་བསྡད་གི་མ་རེད་ཟེར་བྱས། ཉོན་ཡིད་ཟེར་བ་དེ་དགོས་འདུག་དེ་མེད་ན་ཨ་ནི་སོ་སོ་སྐྱེ་བོ་དེ་ཚོ་ངར་འཛིན་མེད་པ་ཆགས་འདུག་ངར་འཛིན་མེད་པའི་གི་དུས་ཚོད་ཆགས་ས་རེད། དེ་ཁོ་བག་ཆགས་ངོ་བོ་སོང་ན་ངར་འཛིན་མེད་པའི་གི་དུས་ཚོད་ཆགས་ས་རེད། ངར་འཛིན་མེད་པའི་གི་དུས་ཚོད་ཁྱོན་ནས་ཡོད་མ་རེད། ད་དེ་ག་འདྲ་ཟེར་ན། དམིགས་པ་ཀུན་གཞི་ལ་བལྟ་དགོས་རེད། དམིགས་པ་ཟེར་དུས་ཕོ་ཀ་སི་དེ་ཀུན་གཞི་ལ་བལྟ་དེ་རེད། ཀུན་གཞི་དེ་གང་ཟག་ཡིན་ལབ་ཚར་བ་ཁུག་འདི་ཡིན་ཙང་དུས་དེ་བདག་ཏུ་གྲུབ་པ་འཛིན་དུ་ཡོད་རེད་ཟེར་ལབ། དེ་འགྲིག་དུ་ཡོད་རེད་ཁོ་རང་། ཀུན་གཞི་ག་དུས་ཡིན་ན་ཡོད་ཡོད་རེད་བ། དེ་བདག་ཏུ་གྲུབ་པ་འཛིན་བསྡད་པ་ཡིན་ཙང་འགྲིག་དུ་ཡོད། བདག་ཏུ་གྲུབ་པ་འཛིན་ཚུལ་དེ་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པའི་བདག་ཏུ་འཛིན་བསྡད་ན་འགྲིག་གོ། རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པའི་བདག་འཛིན་བསྡད་ན་འགྲིག་གོ། ཀུན་གཞི་ལ་དམིགས་ནས་རྣམ་པ་ལྔར་ཟིན་པའི་གི་རྣམ་པ་ཅན། ལྔར་ཟིན་པའི་ལྔ་ཟེར་འཛིན་དེ་ཡ་ཅོ། ལྔར་ཟེར་ཡ་དེ། ལྔར་ཟེར་བ་དེ། ར་དེ་ལ་དོག་རེད་རོ། ལ་དོག་གི་ཕྲད་རེད་རོ་དེ། ལྔ་ཟེར་ཡ་དེ། ལྔར་ཟེར་དེ་ལྔའོ་ཟེར་ཡ་ཅོ། འདི་རེད་བ། ལྔར་ཟེར་བ་དེ་དེ་རེད་རོ། ག་ཚ་ང་ཚོ་དེ། དེ་ཉིད་ཚེ་སྐབས་རྣམས་ལ་འཇུག་ཟེར་ཡ་ཅོ། དེ་ཉིད་ཟེར་བ་དེ་གི་སྒྲ་དོན་སླེབས་ཡོད་རོ། དེ་གི་ཕྲད་དེ་སླེབས་ཡོད་རེད། ལྔར་ཟེར་བ་དེ་ལྔ་ཡི་ངོ་བོ་འཛིན་གྱི་རེད་ཟེར་ཡ་ཅིག་རེད། ལྔར་ཟེར་བ་དེ་ལྔ་ཡི་ངོ་བོ་འཛིན་གྱི་རེད། སྟོང་པ་ཉིད་དུ་གྱུར་ཟེར་ཡ་འདྲ་བོ་ཅིག་འདུག་དཀར་པོར་གྱུར་ཟེར་ཡ་འདྲ་བོ། ལྔ་རུ་འཛིན་གྱི་རེད་ཟེར་ཡ་འདྲ་བོ། ལྔར་འཛིན་གྱི་རེད་ཟེར། ལྔ་རུ་འཛིན་གྱི་རེད་ཟེར་ཡ་འདྲ་བོ་གཅིག་པ་རེད་རོ། ད་རྣམ་པ་ལྔར་ཟིན་པའི། རྒན་ལགས། ཉོན་ཡིད་ལབ་དེ། ཀུན་གཞི་ག་ཅིག་ང་ཚོ་ཞིབ་ཕྲ་བཤད་ར། ད་འདི་ཀུན་གཞི་མིན་པ་བྱས་ཡ་ཤེས་པ་བརྒྱད་པ་འདི་ཉོན་ཡིད་རེད་ལབ་པ་རེད། ཉོན་ཡིད། ཤེས་པ་བརྒྱད་པ་དེ་ཉོན་ཡིད་ལབ། ཉོན་ཟེར་བ་དེ་ཉོན་མོངས། ཁོ་རང་ངོ་བོ་ཉོན་མོངས་རེད། ཨ་ནི། ཤེས་པ་ག་རེ་ཁོངས་གཏོགས་ལ་གཏོགས་རེད་ཟེར་ན། མིག་གི་ཤེས་པ། རྣ་བའི་ཤེས་པ། སྣའི་ཤེས་པ་དེའི་ཁོངས་གཏོགས་མ་རེད། ཡིད་ཀྱི་ཤེས་པའི་ཁོངས་གཏོགས་གཏོང་དགོས་རེད། ཡིད་ཟེར་བ་དེ་ཡིད་ཀྱི་ཤེས་པའི་ཁོངས་གཏོགས་གཏོང་དགོས་རེད། དེའི་མཚན་ཉིད་དེ་འགྲེལ་བཤད་དེ་རྒྱག་ཡོད། ངོ་བོ་ཉོན་མོངས། ཨ་ནི། ཤེས་པ་དྲུག་གི་ནང་ནས་ཡིད་ཀྱི་ཤེས་པའི་ཁོངས་ལ་གཏོང་དགོས་རེད་ཟེར་ལབ་པ་རེད། ཀུན་གཞི་མ་རེད་དེ། ཀུན་གཞི་མ་རེད། ཀུན་གཞི་བདག་ཏུ་གྲུབ་པ་འཛིན་པའི་གི་བདག་འཛིན་རེད། ཀུན་གཞི་བདག་ཏུ་གྲུབ་པ་འཛིན་པ་གི་བདག་འཛིན། འོ་དེ་རེད། ཀུན་གཞི་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་རེད། ད་འདི་ཉོན་ཡིད་ལབ་དེ་ད་ཀུན་གཞི་རུ་ལབ་ན་ང་ཚོ་བག་ཆགས་བཞག་ས་ད་ཅིག་མང་པོ་ཅིག་བཤད་རོ། ད་ཉོན་ཡིད་ལབ་དེ་ཀུན་གཞི་མ་རེད། ཡིན་ནའི་ཀུན་གཞི་བདག་ཏུ་གྲུབ་པའི་འཛིན་པའི་གི་ཤེས་པ་དེ་རེད་ལབ་རེད། དེ་རེད། སོ་སོ་སྐྱེ་བོ་ལ་དུས་ག་དུས་ཡིན་ན་བདག་འཛིན་ཡོད་ཡོད་རེད། ག་དུས་ཡིན་ན་བདག་འཛིན་ཟེར་བ་དེ་ཡོད་ཡོད་རེད། ང་བསམ་པའི་ཀུན་སློང་། དེའི་མིང་ལ་ཉོན་ཡིད་ཟེར་ལབ་དགོས་རེད་ཟེར་ལབ། ང་ཟེར་ས་དེ་ཀུན་གཞི་རེད་ལབ་པ་རེད། ཀུན་གཞི། ང་ཟེར་ས་དེ་ང་། ང་བསམ་དེ་བསམ་ས་དེ་དངོས་གནས་ཀྱི་མཐར་གཏུགས་ནས་བཙུད་པ་ཡིན་ན་ཀུན་གཞི་རེད། དེ་བདག་ཏུ་གྲུབ་པ་འཛིན་པའི་གི་འཛིན་པ་དེ་ལ་ཨ་ནི་བདག་འཛིན་ཟེར་ལབ་རེད། ཨ་ལས་ལོས་ལོས་ལོས། ང་ཚོ་དེ་རིང་བྱས་ན་ར་ཀུན་གཞི་ལ་ལྟ་མཁན་ཡང་ཤེས་པ་གཞན་པ་ཅིག་ཡོད་ར། ཀུན་གཞི་ལ་ལྟ་མཁན་ཉོན་ཤེས་རེད། ཀུན་གཞི་ལ་ལྟ་མཁན་འདི་ཉོན་ཡིད་བྱེད། ཨ་ནི་ཉོན་ཡིད་འདི་གིས་ཀུན་གཞི་ལ་ལྟ་ནི། ཀུན་གཞི་འདི་ངའོ་བསམ་པའི་བློ་འདི། ཨ་ནི་ཉོན་མོངས་ཅན་གྱི་ཤེས་པ་འདི་ལ་ཉོན་ཡིད། དེ་རེད། ནམ་རྒྱུན་བྱས་པ་ཡིན་ན། གྲུབ་མཐའ་གཞན་དག་དེ་ཚོ་ཡར་ལ་བཤད་པ་ཡིན་ལྟ་བ་ཡིན་ན། ད་འདི་རེད། རང་རིག་ཟེར་ཡ་ཅིག་ཡོད། དེའི་ཚུགས་དེ་ཀུན་གཞི་ལ་ལྟ་བའི་རང་རིག་ཚུགས་དེ་ཆགས་ཡོད་རེད། ཁོ་འཛིན་སྟངས་དེ་ག་འདྲས་འཛིན་ཡོད་ཟེར་ན་བདག་ཏུ་གྲུབ་པ་འཛིན་ཡོད་རེད་མ་གཏོགས་པ་ལ། ཀུན་གཞི་ཉམས་སུ་མྱོང་མཁན་རང་རིག་འདྲ་བོ་འཛིན་ཚུལ་དེ་ཀུན་གཞི་བདག་ཏུ་གྲུབ་པ་འཛིན་དུ་ཡོད་རེད། ཉོན་ཡིད་ལབ་མཁན་འདི་རང་རིག་རེད། རང་རིག་བཟོ་ལྟ་འདྲ་བོ་ཅིག་རེད། རང་རིག་ཏུ་ཐ་སྙད་རྒྱག་མ་རེད་ད། ནམ་རྒྱུན་ཤེས་པ་རང་རིག་ཟེར་བ་དེ་ག་འདྲས་བཞག་ཡོད། ཤེས་པ་སོ་སོ་སོ་མཐོང་མཁན་དེ། ཤེས་པ་རང་གིས་རང་། ཕར་ལྟ་མཁན་ཤེས་པ་ཅིག་ཡོད་པ་ཅིག་རེད་བ། ཕར་མཐོང་མཁན་གྱི་ཤེས་པ་དེ་ལ་རང་རིག་ལབ་རེད་བ། ཕྱི་ལོགས་མཐོང་མཁན་དཔེར་ན་གཟུགས་མཐོང་བའི་ཤེས་པ་ཅིག་བཞག་གཟུགས་མཐོང་མཁན་ཤེས་པ་དེ་མཐོང་མཁན་གྱི་ཤེས་པ་ཅིག་ལ་རང་རིག་ལབ་རེད་བ་ང་ཚོ་ནམ་རྒྱུན། དེ་ནང་བཞིན་ཀུན་གཞི་གི་ཕྱི་རོལ་གྱི་གཟུགས་སོགས་དེ་ཚོ་སྣང་ནས་བསྡད་དེ་ཡོད་རེད། ཀུན་གཞི་ཁོ་རང་བདག་ཏུ་གྲུབ་པ་འཛིན་མཁན་གྱི་བློ་དེ་ལ་ཉོན་ཤེས་ཟེར་ལབ་རེད། རྒྱབ་ལ་སླེབས་འོང་མཁན་དེ། ཁོ་བདག་ཏུ་གྲུབ་པ་འཛིན་མཁན་གྱི་བློ་དེ་ལ་ཉོན་ཡིད་ལབ་རེད། ད་རང་རིག་གི་བཟོ་ལྟ་འདྲ་བོ་སླེབས་རེད། རང་རིག་ལབ་མ་རེད་ད། དེ་རང་རིག་ལབ་མ་རེད་ད། མིང་ཉོན་ཡིད་ཡོད་རུང་ཉོན་ཡིད་རང་ལབ་དགོས་རེད། དེ་ལ་ག་ནས་ལབ་ན་བདག་འཛིན་ལབ་དགོས་རེད། བདག་འཛིན་རེད་ཁོ། དེ་ལ་ལབ་ན་ངར་འཛིན་ལབ་དགོས་རེད། ཡིན་ན་རང་རིག་གི་བཟོ་ལྟ་འདྲ་བོ་སླེབས་འོང་རེད། ནམ་རྒྱུན་རང་རིག་ཟེར་བ་ཅིག་འགྲེལ་བཤད་རྒྱག་ཡོད་དེའི་བཟོ་ལྟ་འདྲ་བོ་སླེབས་འོང་རེད། ཀུན་གཞི། དམིགས་པ་དེ་ཀུན་གཞི་ལ་དམིགས་དེ་བདག་ཏུ་གྲུབ་པ་འཛིན་དུ་ཡོད་རེད། ད་དགེ་བཤེས་ལགས། དགེ་བཤེས་ལགས། བདག་འཛིན་རེད། བདག་འཛིན། བདག་ཏུ་གྲུབ་པ་མ་འཛིན་མཁན་གྱི་ད་འཕགས་པ་དང་དེ་ཚོ་ཨ་ནི་ཁོང་ཚོ་ལ་ཉོན་ཡིད་ཡོད་མ་རེད་ཨ་ནི། འོ་ད་དེ་དགྲ་བཅོམ་པ་ཆགས་ཚར་ན། ད་ཨ་ནི་ཉོན་ཡིད་མེད་ཤག་ཉོན་ཡིད་ཡོད་མ་རེད། དགྲ་བཅོམ་པ་ཆགས་ཚར་ན་ཉོན་ཡིད་ཡོད་མ་རེད། ཀུན་གཞི་ཡོད་ར། ཀུན་གཞི་ཡོད་རེད། ཀུན་གཞི་ཡོད་རེད། ད་ཉོན་ཡིད་ཉོན་མོངས་ཅན་ཡི་གནས་གྱུར་པ། མཉམ་ཉིད་ཡེ་ཤེས་གྱུར་པར་ཤར་ཟེར་ས་འོ་ཧ་ལ། ག་རེ་ཟེར་ན། སོར་རྟོག་ཡེ་ཤེས། མེ་ལོང་ཡེ་ཤེས། མཉམ་ཉིད་ཡེ་ཤེས། ཆོས་དབྱིངས་ཡེ་ཤེས་ཟེར་ཡོད་ར། འོ་དེ་ཚོར་མིང་རེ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 ་བཏགས་འགྲོ་རེད། ཉོན་མོངས་ཅན་དེ་ཁ་ཁ་ཅིག་ཆགས་འགྲོ་དུས་ད་སེམས་ཙམ་པའི་བློ་ལ་དེ་ཏོག་ཙམ་ཁྱད་མཚར་ཡོད་རེད། ད་ད་ལྟ་གནས་སྐབས་ཅིག་ལ་བཞག་པ་ཡིན་ན་མཚམས་མཚམས་ལ་ཁ་ཤས་ཀྱིས་ཉོན་ཡིད་དེ་ཡ་སངས་རྒྱས་ས་ལ་འགྲོ་གི་རེད་ཟེར་ལབ། བདག་འཛིན་ཡིན་ན་ཡང་སངས་རྒྱས་ས་ལ་རྒྱུད་དེ་སངས་རྒྱས་ས་ལ་འགྲོ་གི་རེད་ཟེར་ལབ། ཉོན་མོངས་ཅན་ཡི་གནས་གྱུར་པ། མཉམ་ཉིད་ཡེ་ཤེས་གྱུར་པར་ཤར་ཟེར་ལབ་རེད། ད་ཁ་ཤས་ཟེར་དུས་ཉོན་ཡིད་ཟེར་བ་དེ་བདག་འཛིན་རང་རེད། ཕར་སྤོང་བྱ་རེད། མེད་པ་བཟོ་བྱ་རེད། ཤེས་པ་གཞན་དག་ཅིག་སླེབས་རེད། ད་གཞན་དག་ཅིག་སླེབས་རེད་ཟེར་ན་ཀུན་གཞི་དེ་མུ་མཐུད་དུ་འགྲོ་བསྡད་དུས། དེ་ལྟ་བསྡད་མཁན་གྱི་ཤེས་པ་དེ་ཕ་རོལ་ཅན་ལ་མེད་པ་ཆགས་སོང་ན། ཡང་དགྲ་བཅོམ་པ་ཡར་ཆགས་འགྲོ་དུས་ལྟ་མཁན་ཅིག་སླེབས་དགོས་རེད། དེ་ག་ནས་སླེབས་རེད་ཟེར་ལབ་པ་ཡིན་ན། དྲི་བ་ཅིག་གཏོང་བ་ཡིན་ན། ཡིན་ནའི་མར་མ་སླེབས་ན་ཁོ་ག་ནས་སླེབས་རེད་ཟེར་ན། ཁག་པོ་ཞེ་པོ་ཅིག་ཆགས་རོགས་དེ། གནས་གྱུར་ཟེར་དུས་ངོ་བོ་འགྱུར་བ་འགྲོ་བྱས་ན་བདག་འཛིན་དེ་མ་ཡིན་པ་ཆགས་འགྲོ་རེད་ཟེར་འགྲེལ་བཤད་འདྲ་བོ་རྒྱབ་དགོས་པའི་ཚོར་དུ་ཡོད་རེད། ད་ང་ཚོ་དེ་རིང་དེ་འདྲ་བཞག་ནས་དེ་ཅིག་བྱས་པ་ཡིན་ན།